ལོ་གསུམ་ཟེར་ཏེ། ཨ་ནི་ཐ་མའི་གི་དབང་དུ་བྱས་ན་ད་ཟླ་བ་དྲུག་ར། ཨ་ནི་ཞག་མ་49། ཞག་མ་བདུན། ཞག་མ་ལྔ། ཞག་མ་གསུམ། ཞག་མ་གཉིས། ཞག་མ་གཅིག་ཟེར་དེ་འདྲས་གསུང་གི་འདུག་བ། ད་ང་རང་ཚོ་ད་ལྟ་གི་དཀའ་ཐུབ་དེ། རབ་འབྲིང་ཐ་གསུམ་གྱི་དབང་དུ་བྱེད་དུས་ག་ལ་ད་ཅིག་ཐ་མ་གི་དབང་དུ་བྱས་ནས་རེད། གང་ལྟར་རོ། དེ་ཡང་དེ་ནི་ད་བདུན་ཕྲག་གཅིག་གི་དབང་དུ་བྱས་ནས་དཀའ་ཐུབ་དེ་གསུང་གི་ཡོད་རེད། ད་དེ་ང་རང་ཚོ་འདིའི་སྐབས་སུ་ད་དེ་འདྲའི་གི་ཅིག་རྒྱལ་བ་གཞན་གྱི་དཀའ་ཐུབ་ཆེན་པོ་འདི་སྲུང་བརྩི་ཞུ་ཐུབ་ཡས་དང་། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྗེས་སུ་འབྲངས་པའི་གི་ཐོག་ནས་ད་དེ་གི་གང་ལྟར་ཚུལ་ཙམ་ཅིག་འཛིན་ཐུབ་ཡས་དེ་ད་ང་རང་ཚོ་བསོད་ནམས་ཆེན་པོ་རེད། སོ་སོ་དགའ་བ་སྒོམ་ཟེར་ངས་ཁ་སང་ཞུས་ཡིན་པ། འོ་དེ་ཐུགས་ལ་བཞག་ད་ང་རང་ཚོ་དཔེ་ཁྲིད་བྱེད་དུས་ག་ལ་སྤྱིར་བཏང་གི་ད་གང་ལྟར་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཨ་ནི་ག་རེ་ཟེར་དུ་ད་ཅིག་བོན་གྱི་སྒོ་མོ་84000་གསུངས་ཡོད་རེད་པ། ཚུར་མདོར་བསྡུས་པ་ཡིན་ན་ད་སྤང་སྒྱུ་གྲོལ་གསུམ་ཁོངས་སུ་བསྡུས་འགྲོ་གི་རེད་པ། མདོ་སྔགས་སེམས་གསུམ་ཁོངས་སུ་བསྡུས་འགྲོ་གི་རེད་པ། ཨ་ནི་སྤང་ལམ་གྱི་དབང་དུ་བྱས་ན་མདོ། སྒྱུ་ལམ་གྱི་དབང་དུ་བྱས་ན་སྔགས། གྲོལ་ལམ་གྱི་དབང་དུ་བྱེད་དུས་སེམས་ཕྱོགས་ཟེར་ནས་དེ་གསུམ་དེ་ཆགས་འགྲོ་གི་ཡོད་རེད། རེད་པ། ད་གཙོ་བོ་འདྲ་བོ་འདི་ཆགས་ཀྱི་ཡོད་རེད། ཉོན་མོངས་སྤོང་བའི་གི་རིམ་པ་ལ་ལྟོས་ཏེ་གི་མདོ་ཟེར་ཆགས་ཀྱི་ཡོད་རེད། ཉོན་མོངས་སྒྱུ་ལམ་དུ་བྱེད་པའི་གི་དབང་དུ་བྱས་ན་ནི་སྔགས་དེ་ཆགས་ཀྱི་ཡོད་རེད་པ། ཉོན་མོངས་རང་ས་ལ་བཞག་པའི་གི་དབང་དུ་བྱེད་དུས་གྲོལ་ལམ་རྫོགས་པ་ཆེན་པོ་དེ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་ད་ཅིག་རྒྱལ་བ་གཞན་གྱི་དཀའ་ཐུབ་ཆེན་མོ་ཟེར་ལབ་དུས་ད་གཙོ་བོ་དེ་རྣམ་དག་འདུལ་བའི་གི་དབང་དུ་བྱས་ནས་འགྲོ་གི་ཡོད་རེད་པ། རྣམ་དག་འདུལ་བའི་དབང་དུ་བྱས་ནས་འགྲོ་དུས་ད་ང་རང་ཚོ་དཔེ་ཁྲིད་ཅིག་བྱེད་ཀྱི་ཡོད་རེད། ད་དཔེ་ཁྲིད་དེ་གཙོ་བོ་དེ་ད་འདུལ་བ་དེ་འདུལ་བ་གཙོ་བོ་བྱས་ནས་དཔེ་ཆ་དེ་ཁྲིད་ཀྱི་ཡོད་རེད་ར། དཔེ་ཁྲིད་བྱེད་ཡས་དེ་གཙོ་བོ་འདུལ་བ་དེ་རེད། ཨ་ནི་སྔགས་ཁྲིད་ཀྱི་ཡོད་མ་རེད། སེམས་ཕྱོགས་སྐོར་དེ་ཁྲིད་ཀྱི་ཡོད་མ་རེད། གཙོ་བོ་དེ་ཨ་ནི་འདུལ་བ་དེ་རེད། དེ་བྱེད་དུས་ག་ལ་ད་ང་ཚོ་འདི་དཔེ་ཆ་དེ་ཁྲིད་པ་རེད། དེ་དཔེ་ཆ་དེ་ཁྲིད་པ་ཡིན། ཁྲིད་དུས་ག་ལ་ཡང་ཁྱོད་རང་རྣམ་པ་ཚོའི་སེམས་ལ་བཞག་དང་། ད་གཙོ་བོ་འདི་ང་ཚོ་འདི་ན་ད་ག་ཚོད་བཤད་པ་ཡིན་ན་ད་དེ་སྔ་ནས་བཟུང་སྟེ་ང་ཚོ་ཅིག་དཔེ་ཆ་ད་རབ་དང་རིམ་པ་བཞིན་མུ་མཐུད་ནས་ཁྲིད་བསྡད་ཀྱི་ཡོད་རེད། ད་ཉི་མ་གཅིག་མ་ཆག་པ་བྱས་ནས་རེད་པ། གང་ལྟར་དེ་ག་ཚོད་འཆད་ཉན་ཚོ་ད་གང་ལྟར་ཆུ་བོའི་གི་རྒྱུན་ནང་བཞིན་བྱས་ནས་ནམ་རྒྱུན་ད་ཁྲིད་དང་ཁྲིད་བཞིན་པ་རེད། ཅིག་སྔར་མ་གྲགས་པའི་གཏམ་གསར་པ་དེ་རིང་དེ་གོ་བསྡད་ཡས་གང་ཡོད་མ་རེད། ནམ་རྒྱུན་ནས་ཚང་མས་ཀྱི་ཧ་གོ་གི་ཡོད་རེད་པ། ད་ཧ་གོ་གི་ཡོད་རེད། སྤང་བླང་གི་རྣམ་གཞག་ཚང་མ་དེ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ལག་ཏུ་ལེན་ཐུབ་དང་མ་ཐུབ་ཟེར་དེ་ཡོང་གི་ཡོད་རེད། སོ་སོ་གི་དེ་འདྲས་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཡང་ད་ལྟ་གི་དུས་ཚོད་འདི་གི་ཐོག་ལ་དེ་ནི་ད་གང་ལྟར་འདི་ཅིག་བསྟན་པའི་གི་སྲོག་ཤིང་འདུལ་བ། འདུལ་བའི་གི་སྲོག་ཤིང་དཀའ་ཐུབ། ད་འདི་ཚོ་མར་ཁྲིད་ཡོང་དུས་ག་ལ་འདི་ཚོ་ཚང་མ་དེ་ཅིག་གསལ་འདེབས་ཀྱི་ཚུལ་དུ་འདྲ་པོ་ཅིག་རེད། ད་ཅིག་སྔར་སོ་སོ་གི་ཧ་གོ་གི་ཡོད་པ་ཡིན་ན་ལག་ལེན་ཚོ་ཅིག་ཤེས་ཀྱི་ཡོད་པ་ཡིན་ན་ཡང་། ཡང་ཅིག་དྲན་པ་བརྗེད་མ་འགྲོ་ཡས་ཀྱི་ཆེད་དུ་དང་དྲན་གསོ་ཡོང་ཡས་ཀྱི་ཆེད་དུ་དང་ད་གསལ་འདེབས་ཀྱི་རྣམ་པ་བྱས་ནས་རེད་དེ། གསལ་འདེབས་ཡང་ནས་ཡང་དུ་མ་བྱས་ན་བརྗེད་འགྲོ་ཡས་ཀྱི་ད་ཉེན་ཁ་གཙོ་བོ་དེ་ཆགས་ཀྱི་ཡོད་རེད་པ། དེ་བརྗེད་ཚར་དུས་ག་ལ་ད་བརྗེད་བརྗེད་ཟེར་ན་མ་ཟེར་ན་ག་ཟེར་དྲན་པའི་གི་གཟུངས་ཀྱིས་ཟིན་མ་ཐུབ་པ་ཅིག་ཡོང་གི་ཡོད་རེད་པ། དེ་གཟུངས་ཀྱིས་ཟིན་མ་ཐུབ་ཡོང་དུས་བརྗེད་འགྲོ་གི་ཡོད་རེད། དེ་བརྗེད་ངས་ཀྱི་དབང་དུ་གྱུར་ཚར་བའི་མཇུག་ལ་ང་ཚོ་ཕན་ཐོགས་ཡོང་གི་ཡོད་མ་རེད་པ། འོ་དེ་བྱེད་དུས་ད། འདུལ་བ་འདུལ་བ་ཟེར་ན་མ་ཟེར་ན་ཉོན་མོངས་དུག་ལྔ་དུག་གསུམ་འདུལ་ཡས་ཀྱི་ཐབས་ཤེས་དེ་བཤད་ཀྱི་ཡོད་རེད། དེ་ཁྱེད་རང་ཚོ་གི་ཉན་ཡོང་དུས་ག་ལ་ལྷ་སྒྲུང་ཀླུ་སྒྲུང་ལྟ་བུ་མ་ཡིན་པ་ཅིག་ལྷ་ཡི་སྒྲུང་དང་ཀླུ་ཡི་སྒྲུང་སོགས་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཉན་སྡོད་ཀྱི་ཡོད་བསམ་པ་དེ་འདྲའི་བྱས་ཟེར་མཁན་ཡོད་མ་རེད་པ། གནས་སྐབས་ཅིག་ལ་ཉན་ཅིག་སྣང་བ་ལ་སྤྲོ་བོ་བྱུང་། སེམས་པ་འདྲ་སྐྱིད་པོ་བྱུང་། ཨ་ནི་དེའི་རྗེས་སུ་གཡུག་བཞག་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད་པ། ད་འདིའི་དོན་ལ་ཡང་ནས་ཡང་དུ་བསམ་བློ་བཏང་། རྩ་བ་རྩ་བ་གང་ལྟར་ག་རེ་བྱས་པ་ཡིན་ན་རྩ་བ་འདི་མོས་པ་ས་གཞི་ཏིང་འཛིན་གསེར། དྲན་པ་ཟླ་བ་ཡར་ངོའི་བཞིན་གསུངས་རེད། རྩ་བ་དེ་ལ་མོས་པ་ཟེར་མཁན་དེ་དགོས་ཀྱི་ཡོད་རེད། མོས་གུས་དེ་མེད་ཚར་བའི་གི་གཞུག་དེ་ལ་ཡོང་ཡས་ཁོ་ན་ཡོད་མ་རེད། དད་པ་ནི་མོས་པ་ལས་འབྱུང་གི་མི་མོས་པ་ལས་མི་འབྱུང་གསུང་གི་འདུག་ག་གང་ལྟར་རྩ་བ་དེ་མོས་པ་དེ་དགོས་ཀྱི་ཡོད་རེད། ནམ་རྒྱུན་ཡིན་ན་སྐྱབས་རྗེ་སྤོ་ལོ་རིན་པོ་ཆེ་གིས་ང་ཚོ་ལ་འདི་ག་རེ་ཟེར་དགོས་རེད། བཀའ་སློབ་ལམ་སྟོན་གནང་གི་ཡོད་པ། ཨ་ནི་མོས་པའི་ཡུལ་ལ་གཤོག་ཐོགས་བྱ་བས་མགྱོགས། མི་མོས་ཡུལ་ལ་རྨིག་ཐོགས་གླང་བས་བུལ། མོས་པ་ཅིག་ཡོད་ཚར་བའི་མཇུག་ལ་དེ་གི་ཕྱོགས་དེ་ལ་གཤོག་ཐོགས་ཀྱི་བྱ་ནང་བཞིན་མགྱོགས་པོ་འགྲོ་ཐུབ་ཡས་ཅིག་ཡོང་གི་ཡོད་རེད། མོས་པ་མེད་ཚར་བའི་གི་གཞུག་དེ་ལ་འོ་ད་གང་ལྟར་ག་ས་རྨིག་པ་ཐོགས་བསྡད་པའི་གི་གླང་གོག་ནང་བཞིན་ཅིག་ག་ལེ་ག་ལེ་ཅིག་རེད་མ་གཏོགས་དེ་འགྲོ་ཡས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། རྩ་བ་དེ་མོས་པ་རེད། མོས་པ་དེ་ག་རེ་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་རེད། ད་ལྟ་འདིའི་དབང་དུ་བྱས་ཡོང་དུས་རྣམ་དག་འདུལ་བའི་གི་བསྟན་པའི་གི་སྲོག་ཤིང་འདུལ་བ་འདི་ལ། འདུལ་བའི་གི་སྲོག་ཤིང་དཀའ་ཐུབ་འདི་ལ་མོས་པ་ཅིག་ཡོང་དགོས་ཀྱི་རེད། དེ་མོས་པ་དེ་རྩ་བ་ད་ག་ས་དད་པ་ནི་མོས་པ་ལས་བྱུང་། མི་མོས་པ་ལས་མི་འབྱུང་། མོས་པ་ནི་རྟོགས་པ་ལས་བྱུང་། མ་རྟོགས་པ་ལས་མི་འབྱུང་ལ་རེད། དེ་ག་ས་རྒྱལ་བ་བསྟན་པའི་གི་སྲོག་ཤིང་འདུལ་བ་འདི་དང་འདུལ་བའི་གི་སྲོག་ཤིང་དཀའ་ཐུབ་འདི་ཚོ་ལ་དེ་ནི་མོས་པ་ཁྱད་པར་ཅན་ཅིག་རང་གི་རྒྱུད་ལ་འཁྲུངས་དགོས་ཀྱི་ཡོད་པ་ཡིན་ན། དེ་ག་ས་བསྟན་པའི་སྲོག་ཤིང་འདུལ་བའི་གི་ཕན་ཡོན་འདི་ཧ་གོ་དགོས་རེད་པ། གང་ལྟར་བསྟན་པའི་སྲོག་ཤིང་འདུལ་བའི་གི་ཕན་ཡོན་དེ་ཧ་གོ་དགོས་རེད། འདུལ་བའི་གི་སྲོག་ཤིང་གི་དཀའ་ཐུབ་འདི་གི་ཕན་ཡོན་དང་དེ་གི་ནུས་པ་དང་དེ་གི་གཟི་བརྗིད་དང་དེ་གི་ཡོན་ཏན་འདི་སོ་སོའི་ཁོང་དུ་ཆུད་ཐུབ་པ་ཅིག་བྱུང་སོང་བ་ཡིན་ན། དེ་རང་བཞིན་ཤུགས་ཀྱིས་གང་ལྟར་འདི་མོས་པ་ཟེར་མཁན་དེ་ཡོང་གི་རེད་པ། ཨ་ནི་མོས་པ་དེ་ཡོང་ཚར་བའི་གི་གཞུག་ལ་ ད་དེ་ལ་བརྟེན་པའི་གི་ཏིང་ངེ་འཛིན་ཟེར་དེ་རང་བཞིན་ཤུགས་ཀྱིས་ཡོང་ཡ་ཡིན་ག་རེད། ཏིང་ངེ་འཛིན་ཟེར་ན་མ་ཟེར་ན་སེམས་རྩེ་གཅིག་པ་ཟེར་མཁན་དེ་རེད་རེད་བ། གང་ལྟར་ག་ཟེར་དཔེ་ཆ་ཉན་ཡོང་པའི་གི་གནས་སྐབས་སུ་དཔེ་ཆའི་གི་དོན་ལ་སེམས་རྩེ་གཅིག་པ་ཟེར་ཡ་དེ། ཨ་ནི་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་དེ་གཡེང་བ་ཟེར་མཁན་དེ་རེད་བ། གང་ལྟར་མོས་པ་གི་མི་མཐུན་ཕྱོགས་དེ་མ་དད་པ་ཟེར་མཁན་དང་མི་མོས་པ་ཟེར་མཁན་དེ་ཚོ་རེད་བ། ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་ཚོ་སེམས་རྩེ་གཅིག་པ་གི་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་ཚོ་གཙོ་བོ་གཡེང་བ་ཟེར་མཁན་དེ་རེད་བ། རྣམ་གཡེང་ཕྱི་རུ་འཕྲོ་དང་ནང་དུ་གཡེང་སྐྱོ་བའི་ཉིན་པར་དྲན་པ་ཡིན་ཟེར་བརྗོད་བ། ཨོ་དེ་རེད། ཨ་ནི་དཔེ་ཆ་ག་ཟེར་ཁྲིད་བསྡད་པའི་གི་གནས་སྐབས་སུ་དེ་ནི་སེམས་ག་ཟེར་ད་གང་ལྟར་རྒོད་པའི་གི་དབང་གིས་ཕྱི་རུ་འཕྲོ་འགྲོ་ཡས་དང་བྱིང་བའི་གི་དབང་དུ་ནང་དུ་ད་གང་ལྟར་བྱིང་ཞིང་རྨུགས་ནས་འཐིབས་འགྲོ་ཡས་ཀྱི་རྣམ་པ་དང་། དེ་ནི་ཅིག་ད་ཅིག་སོ་སོ་གི་ཡང་ཅིག་དངོས་གནས་དྲང་གནས་ཀྱི་དེ་བསྟན་པའི་སྲོག་ཤིང་འདུལ་བ་དང་འདུལ་བའི་སྲོག་ཤིང་དཀའ་ཐུབ་ཀྱི་ཕན་ཡོན་དེ་ཚོ་ཚུལ་བཞིན་དུ་ཧ་མ་གོ་དོན་མ་རྟོགས། ཨ་ནི་དེ་འདྲའི་བྱུང་ཡོང་དུས་ག་ལ་རང་བཞིན་ཤུགས་ཀྱིས་ད་མོས་པ་མེད་པ་དང་དེ་མོས་པ་མེད་ཚར་བའི་གི་ཤུགས་ལ། དེ་ནི་ཅིག་ད་ཅིག་འཆད་པའི་གི་ཐུན་མཚམས་དེ་ག་དུས་ཅིག་རྫོགས་རོགས་བྱས་ན་བསམ་དེ་ནི་ཅིག་ཨོ་དེ་འདྲའི་འདྲ་བོ་ཅིག་བསམ་བསྡད་པ་ཡིན་ན་ནི་དེ་ཡོང་གི་ཡོད་མ་རེད་བ། དེ་རྩ་བ་འདི་འདི་ཚོ་གི་ཐོག་ལ་སེམས་ཅིག་རྩེ་གཅིག་པ་ཟེར་དེ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ཨ་ནི་དེ་དང་ཆབས་ཅིག་ཏུ་གང་བཤད་བཞག་པ་དེ་མ་བརྗེད་པ་བྱས་ནས་སེམས་ལ་བཟུང་ཐུབ་ཡས་ཅིག་ཡོད་རེད་བ། ད་སེམས་ལ་བཟུང་ཟེར་མ་ཟེར་ན་གཙོ་བོ་དེ་དྲན་ཤེས་དགོས་ཀྱི་རེད། དྲན་པ་ཟེར་མཁན་དེ་དགོས་ཀྱི་རེད། དྲན་པ་ཟླ་བ་ཡར་ངོའི་བཞིན་ཟེར། གང་ལྟར་དཔེ་ཆ་རེ་ག་རེ་ཁྲིད་པ་ཡིན་ན་དེ་གི་ཚིག་ག་རེ་བཤད་སོང་། ཚིག་ག་རེ་བཤད་སོང་། ཨ་ནི་དོན་ག་ཟེར་ག་རེ་བཤད་སོང་། དེ་ཚོ་ཚང་མ་ཚིག་དོན་དང་བཅས་པ་ཡོངས་རྫོགས་པ་ཐམས་ཅད་དེ་སེམས་ལ་བཟུང་ཐུབ་ཡས་ཅིག་འདི་འདྲས་ཅིག་བྱུང་སོང་བ་ཡིན་ན། སེམས་ལ་བཟུང་མ་བརྗེད་པ་ཅིག་བྱུང་སོང་བ་ཡིན་ན་དྲན་པའི་གི་རྩིས་ཟིན་ཟེར་ལབ་ཀྱི་འདུག་བ། ཨ་ནི་དྲན་པ་གི་རྩིས་ཟིན་ཚར་བའི་གི་གཞུག་ལ་ཟླ་བ་ཡར་གྱི་ངོའི་ནང་བཞིན་ཡིན་གསུང་གི་ཡོད་རེད། ཚེས་པ་1། ཚེས་པ་2། ཚེས་པ་3། ཚེས་པ་4། ཚེས་པ་5། ཚེས་པ་6། ཚེས་པ་7། ཚེས་པ་8། ཚེས་པ་9། 10། 15་ལ་ཡ་ཟླ་བའི་གི་ད་གང་ལྟར་ཡར་གྱི་ངོ་ཟེར་དུས་ཟླ་བ་ཡ་ཉ་གང་ནས་གོང་ནས་གོང་དུ་འཕེལ་རྒྱས་འགྲོ་ཡས་ཀྱི་རྣམ་པ་འདྲ་བོ་ཅིག་རེད་བ། ཨོ་དེ་འདྲ་ཡིན་དུས་དེ་ནི་ག་ཟེར་དྲན་པའི་གི་རྩིས་ཀྱིས་ཟིན་ཐུབ་པ་ཡིན་ན། ཤེས་བྱ་ཡོན་ཏན་ཐམས་ཅད་གོང་ནས་གོང་འཕེལ་དུ་འགྲོ་ཡས་ད་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། དགེ་མཚན་ཆེན་པོ་ཡོད་རེད། དེ་མ་གཏོགས་པའི་གི་བརྗེད་ངས་ཀྱི་དབང་དུ་གྱུར་པའི་གི་ཐོག་ནས་ད་མི་ཚེ་གང་ཚང་སྦྱངས་བསྡད་པ་ཡིན་ན་དེ་ནི་དྲན་ཤེས་ཀྱིས་མ་ཟིན་པ་རེད་ཆགས་འགྲོ་ཡས་ཀྱི་ཉེན་ཁ་འདུག་བ། ཨོ་དེ་ཚོ་ཚང་མ་དེ་ལ་ག་ཟེར་དེ་བྱེད་དུས་ངས་ཁ་སང་སྤྱི་བཏང་ཞུས་ཡིན་པ་རེད་བ། ཞུས་ཡིན། ད་འདི་ག་ཟེར་བསྟན་པའི་གི་སྲོག་ཤིང་འདུལ་བ་རེད། འདུལ་བའི་གི་སྲོག་ཤིང་དཀའ་ཐུབ་རེད། དེ་ནི་དཀའ་ཐུབ་ཀྱི་ཕན་ཡོན་དེ་དེ་གང་ལྟར་ཚུལ་བཞིན་དུ་ཤེས་དགོས་ཀྱི་ཡོད་ན། དཀའ་ཐུབ་ཀྱི་ཕན་ཡོན་དེ་ཤེས་པའི་གི་ཐོག་ནས་རང་རྒྱུད་ལ་དག་སྣང་དང་མོས་གུས་ཁྱད་པར་ཅན་འཁྲུངས་ཡས། ནི་ཁྱད་པར་དུ་སོ་སོ་གི་རྒྱུད་ལ་དད་པ་ཡིད་ཆེས་ཁྱད་པར་ཅན་དེ་འཁྲུངས་དགོས་ཀྱི་ཡོད་ན། ད་རྩ་བ་དེ་ཡ་གི་དང་པོ་དང་པོ་འདི་ག་ཟེར་དོ། སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཁ་སང་ཞུས་ཡིན་པ་མཛད་པ་12་འདི་ཧ་གོ་བ་གྱིས། རེད་བ། ང་རང་ཚོ་བོན་པོ་ཅིག་ཡིན་པའི་ཆ་ནས་སྟོན་པ་སངས་རྒྱས་ཀྱི་རྗེས་འབྲང་ཅིག་ཡིན་པའི་ཆ་ནས་ཁ་སང་ཡང་ཞུས་རེད། ད་དེ་རིང་ཡང་ཞུ་གི་ཡོད་རེད། འདི་སྤྱི་བཏང་གལ་ཆེན་པོ་ཅིག་རེད། ཨ་ནི་གསལ་འདེབས་ཀྱི་ཚུལ་དུ་ཞུ་གི་ཡོད་རེད། ད་མཛད་པ་སྟོན་པ་སངས་རྒྱས་ཀྱི་ཡ་དང་པོ་བླ་མའི་གི་རྣམ་ཐར་ཟེར་མཁན་དེ་ཧ་གོ་དགོས་འདུག་བ། འདི་ལ་གནད་འགག་ཅིག་འདུག་གང་ལྟར་མདོ་ཡིན་ན་འདྲ། སྔགས་ཡིན་ན་འདྲ། སེམས་ཕྱོགས་ཡིན་ན་འདྲ། མདོ་སྔགས་སེམས་གསུམ་གྱི་རྩ་བ་ཐུག་ས་འདྲ་བོ་དེ་དད་པ་ཡིད་ཆེས་ལ་ཐུག་འགྲོ་གི་འདུག་དད་པ་ཡིད་ཆེས་མེད་ཚར་བའི་གི་གཞུག་དེ་ལ་མདོ་ཡི་གང་ལྟར་རྩ་བ་ཚུགས་ཡས་མི་འདུག་སྔགས་ཀྱི་རྩ་བ་ཚུགས་ཡས་མི་འདུག་རྫོགས་ཆེན་གྱི་རྩ་བ་ཚུགས་ཡས་མི་འདུག་མདོ་སྔགས་སེམས་གསུམ་ག་རེ་གི་ཐོག་ནས་ཡིན་ན་ཡང་སྤང་བསྒྱུར་གྲོལ་གསུམ་ག་རེ་གི་ཐོག་ཏུ་ཡིན་ན་མཇུག་དེ་ཡས་དེ་རྩ་བ་རང་ནས་ཡོད་མ་རེད་ད། མེད་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་བྱེད་དུས་ག་ལ་དང་པོ་བསྟན་པའི་སྲོག་ཤིང་འདུལ་བ། འདུལ་བའི་གི་སྲོག་ཤིང་དཀའ་ཐུབ། འདི་ཚོ་གི་ཕན་ཡོན་ཚོ་དཔྱད་པར་བྱས་པ་ལ་དང་པོ་གི་བསྟན་པ་འདི་ཡི་ཁུངས་འདི་ག་རེ་རེད་འདུག་རེད་བ། ཁུངས་འདི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཁོང་རིགས་ལ་ཐུག་གི་ཡོད་རེད། དེ་ཁོང་རིགས་ལ་ཐུག་ཡོང་དུས་ག་ལ་ཨ་ནི་ཁོང་རིགས་ཀྱི་མཛད་པ་ཕྱག་ལེན་དེ་ག་འདྲས་སེ་བསྐྱངས་འདུག་དང་པོ་འདི་ཧ་གོ་དགོས་འདུག་ཨ། འདི་འདྲས་ཀྱི་ཧ་གོ་ཐུབ་པ་ཡིན་ན་ཤེས་ནས་ཐུབ་པའི་གི་དད་པ་ཟེར་ནས་འབྱུང་གི་ཡོད་རེད། དེ་ལྷག་པར་དུ་ཁྱོད་རང་ཚོ་སྟོན་པ་སངས་རྒྱས་ཀྱི་མཛད་མདོ་རྒྱས་འབྲིང་བསྡུས་གསུམ་འདུག་བ། མཛད་མདོ་རྒྱས་པ་དྲི་མེད་གཟི་བརྗིད། འབྲིང་པོ་གཟེར་མིག་ལེའུ་18པ། བསྡུས་པ་མདོ་འདུས། འདི་ཚོ་མཇལ་ཐུབ་པ་ཅིག་རེད་བ། ད་ཆ་ཚང་ཞིབ་ཞིབ་ཕྲ་བ་ནས་ཤེས་ཐུབ་ཀྱི་མི་འདུག་མཇལ་ག་ཟེ་མཇལ་མ་ད་ག་འདྲ་ཅིག་མ་ཐུབ་པ་ཡིན་པ་ཡིན་ན་ཡང་དེའི་གི་ནང་ནས་མཛད་མདོ་ད་འབྲིང་པོ་གཟེར་མིག་ལེའུ་18པ་འདུག་བ། དེ་སྟོན་པ་སངས་རྒྱས་ཀྱི་རྣམ་ཐར་ད་གང་ལྟར་ཅིག་ཚང་ལ་མ་ནོར་བ་རེད། ཞིབ་ཅིང་ཕྲ་བ་རེད། ད་ག་ཟེ་མདོར་བསྡུས་པོ་གི་དབང་དུ་བྱས་ནས་གསུངས་ཡོད་རེད་བ། དེ་ཚོ་གཟིགས་པ་བྱས། དེ་ནས་ལྷག་པར་དུ་འདི་ག་རེ་ཟེར་དགོས་རེད། ད་ལྟ་དྲི་མེད་གཟི་བརྗིད་ཀྱི་ཁོངས་སུ་ཡོད་བསྡད་པའི་གི་དཀའ་ཐུབ་རྣམ་པ་གསུམ་མཐར་ཕྱིན་པའི་གི་མདོ། དཀའ་བ་རྣམ་པ་གསུམ་མཐར་ཕྱིན་པའི་གི་མདོ་ཟེར་མཁན་དེ་ཚོ་འདུག་བ། དེ་དཀའ་བ་རྣམ་པ་གསུམ་མཐར་ཕྱིན་པའི་གི་མདོ་ཚོ་ཡག་པོ་ཅིག་གཟིགས་པ་ཡིན་ན་ད་དེའི་ནང་ལོགས་ལ་དེ་གཙོ་བོ་དེ་གང་ལྟར་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་བཀའ་འཁོར་ཐོག་མཐའ་བར་གསུམ་རེད་ར། བཀའ་འཁོར་ཐོག་མཐའ་བར་གསུམ་རེད། དེའི་གི་དབང་དུ་བྱས་ཡང་བསྐྱར་ ཐ་མའི་གི་དབང་དུ་བྱས་ཡོང་པའི་གི་གནས་སྐབས་སུ་ཕྱི་རྒྱུད་ཀྱི་བཀའ་ཐ་མ། ནང་རྒྱུད་ཀྱི་བཀའ་ཐ་མ། གསང་རྒྱུད་ཀྱི་བཀའ་ཐ་མ་གསུམ་གསུངས་འདུག་ཨ། ད་འདི་ཚོ་ཚང་མ་ལ་རེ་རེ་བསམ་བློ་བཏང་དང་། བསྐལ་པ་བཟང་པོ་སངས་རྒྱས་1002་ཡོངས་སུ་རྫོགས་པ་ཐམས་ཅད་དེ་ཁྱིམ་སྤངས་རབ་བྱུང་གི་ཆ་ལུགས་ཤ་སྟག་གྱོན་ནས་ཕེབས་འདུག་ཨ། ད་འདི་ཕེབས་དགོས་པའི་གི་རྒྱུ་མཚན་ཅིག་ཡོད་རེད་བ། གང་ལྟར། བསྐལ་པ་བཟང་པོ་སངས་རྒྱས་1002་ཡོངས་རྫོགས་པ་ཐམས་ཅད་དེ་ད་བསྐལ་ཆེན་གྱི་སྟོན་པ་ཤ་སྟག་རེད་བ། དེ་བསྐལ་ཆེན་གྱི་སྟོན་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ག་ཚོད་ཁྱིམ་སྤངས་རབ་བྱུང་གི་ཆ་ལུགས་ཀྱི་ཚུལ་བཟུང་ནས་ཕེབས་འདུག་དེ་ཕེབས་དགོས་པའི་གི་རྒྱུ་མཚན་རྩ་བ་དེ་གི་འདི་ཐོག་ལ་བསམ་བློ་ཅིག་བཏང་དགོས་རེད། གང་ལྟར་ར་སོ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 ་གོ་བ་ཅིག་བརྒྱབ་དང་། ཅིག་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་རྣམ་པར་དག་པ་ཅིག་ཡོང་ཡས་ཀྱི་ཆེད་དུ་རེད་བ། དྲི་མ་མེད་པ་རྣམ་པར་དག་པ་ཅིག་ཡོང་ཡས་ཀྱི་ཆེད་དུ། བསྐལ་པ་བཟང་པོ་སངས་རྒྱས་1002་ཡོངས་རྫོགས་པ་ཐམས་ཅད་དེ་ཁྱིམ་སྤངས་རབ་བྱུང་གི་ཚུལ་ཤ་སྟག་བཟུང་ནས་ཕེབས་ཡིན་པའི་གི་རྣམ་པ་འདྲ་བོ་ཅིག་རེད་འདུག་བ། ཨ་ནི་ཅིག་གདུལ་བྱ་སྨིན་གྲོལ་གྱི་ལམ་ལ་བཀོད་ཡོང་པའི་གི་གནས་སྐབས་སུ་ད་འགྲོ་དོན་རྒྱ་ཆེ་བ་ཡོང་ཡས་དང་། དེ་ཉིད་ཀྱི་འགྲོ་བ་སེམས་ཅན་སྨིན་གྲོལ་གྱི་ལམ་ལ་བཀོད་ཡོང་དུས་ག་ལ་འགྲོ་དོན་རྒྱ་ཆེན་པོ་དང་འགྲོ་དོན་རྒྱ་ལ་ཆེ་བ་ཡོང་ཡས་ཀྱི་ཆེད་དུ་རེད་བ། ཡོངས་རྫོགས་པ་ཐམས་ཅད་དེ་ཁྱིམ་སྤངས་རབ་བྱུང་གི་ཚུལ་བཟུང་ནས་ཕེབས་བསྡད་འདུག་བ། གང་ལྟར་ཕེབས་བསྡད་པའི་གི་རྣམ་པ་དེ་འདྲའི་རེད་འདུག་ཨ་ནི་ད་ག་ནང་བཞིན་གྱི་འདི་ག་རེ་ཟེར་བ་རེད། སྐལ་ལྡན་དང་བ་འདྲེན་པའི་མིག་རྒྱན། འབྱོར་ལྡན་བསོད་ནམས་བསགས་པའི་གི་ཞིང་མཆོག་ལབ་ཀྱི་འདུག་བ། དེ་སྐལ་ལྡན་དང་བ་འདྲེན་པའི་གི་མིག་རྒྱན་ཟེར་ཡ་དེ་གཙོ་བོ་དེ་ད་སྤྱིར་བཏང་གི་མདོ་སྔགས་སེམས་གསུམ་གྱི་ནང་ནས་ལྟ་བ་ཟབ་ཤོས་ཀྱི་དབང་དུ་བྱས་ན་རྫོགས་པ་ཆེན་པོའི་གི་ལྟ་བ་དེ་རེད་རོ། རྫོགས་ཆེན་གྱི་ལྟ་བ་དེ་རེད། ད་འདི་ལས་ལྟ་བ་ཟབ་པ་ཅིག་ད་ཡོད་མ་རེད། དེ་ནས་གང་ལྟར་གཉིས་པ་གི་དབང་དུ་བྱེད་དུས་ག་ལ་སྔགས་དེ་རེད། དེ་ནས་མདོ་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་མདོར་བསྡུས་ནས་ཞུས་པ་ཡིན་ན། ག་རེ་ཟེར་བ་རེད། འདི་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་རེད་བ། གང་ལྟར་སྐལ་ལྡན་དང་བ་འདྲེན་དགོས་ཀྱི་ཡོད་ན། སྐལ་ལྡན་དང་བ་འདྲེན་ཡས་དང་འབྱོར་ལྡན་བསོད་ནམས་བསགས་ཡས་དང་དེ་འདྲའི་གི་དབང་དུ་བྱས་པ་ཡིན་ན། རྣམ་དག་འདུལ་བའི་གི་བསྟན་པ་འདི་ལས་ལྷག་ག་ཅིག་ཕལ་ཆེར་དཀའ་ལས་ཁག་པོ་རེད་དོ། རྣམ་དག་འདུལ་བའི་གི་བསྟན་པ་དེ་མཆོག་ཏུ་གྱུར་པའི་གི་རྣམ་པ་ཅིག་རེད། གང་ལྟར་ཐེག་ཆེན་མཆོག་དེ་གཡང་ས་ཆེ། རྒྱུ་བོན་རྒྱུད་དེ་འཕོ་འགྱུར་མང་། དེས་ན་འདུལ་བ་ཐུབ་གསུང་བྱ་ཟེར་རེད། ཐེག་པ་ག་ཚོད་ཆེ་བ་ཡིན་ན། ལྟ་བ་ག་ཚོད་ཟབ་པ་ཡིན་ན་གཡང་ས་ཆེན་པོ་རེད་གསུངས་རེད། གོ་ས་ཆེན་པོ་རེད་གསུངས་རེད། ལྟ་བའི་དབང་དུ་བྱས་ན་ཟབ་པོ་རེད། ཡིན་ན་ཡང་སྤྱོད་པའི་གི་དབང་དུ་བྱས་པ་ཡིན་ན་སྤྱོད་པ་མ་ངེས་པ་དང་། ཡང་སྤྱོད་པ་རྩིང་སྤྱོད་ཀྱི་དབང་དུ་གྱུར་པ་དང་། དེ་འདྲའི་འདྲ་མི་འདྲ་ཡོང་མི་སྲིད་པ་མ་རེད་བ། གང་ལྟར་ཡོང་སྲིད་པ་རེད། དེ་ཡིན་དུས་ག་ལ་ད་ལྟ་རྣམ་དག་གི་འདུལ་བའི་གི་བསྟན་པ་ཟེར་ཡ་དེ་དྲི་མ་མེད་པ་རྣམ་པར་དག་པ། སྒོ་གསུམ་གྱི་སྤྱོད་ལམ་ག་རེ་གི་ཐོག་ནས་ཡིན་ན་ཡང་སྐལ་ལྡན་དང་བ་འདྲེན་ཐུབ་ཡས་ཅིག་དེ་འདྲའི་ཅིག་ཡོད་དུས་ག་ལ། བསྐལ་པ་བཟང་པོ་སངས་རྒྱས་1002་ཡོངས་རྫོགས་པ་ཐམས་ཅད་དེ་ནི་གང་ལྟར་ཁྱིམ་སྤངས་རབ་བྱུང་གི་ཆ་ལུགས་ཤ་སྟག་བྱས་ནས་བཟུང་ནས་ཕར་ཕེབས། དེ་ཚོ་ཚང་མ་དེ་གཙོ་བོ་དེ་ད་འདུལ་བ་འདུལ་བ་ཟེར་ན་མ་ཟེར་ན་གཙོ་བོ་སྤྱོད་ལམ་གྱི་ཐོག་ནས་འགྲོ་གི་འདུག་བ། ད་ཁ་སང་ཞུས་རེད། དྲན་པ་ལ་ཡང་བསྐྱར་གསལ་འདེབས་ཀྱི་ཚུལ་དུ་རེད། རེད་བ། རྫོགས་ཆེན་ཐམས་ཅད་ལྟ་དགོངས་ཀྱི་སྒོ་ནས་འཆད་ཟེར་ཁ་སང་ཞུས་ཡིན་པ། སྔགས་ཐམས་ཅད་དེ་ཟིན་རིས་སྒོ་ནས་བཤད་དགོས་ཀྱི་རེད། འཆད། མཚན་ཉིད་ཐམས་ཅད་བརྒལ་ལན་གྱི་སྒོ་ནས་འཆད་དགོས་ཀྱི་རེད། ཨ་ནི་འདུལ་བ་ཐམས་ཅད་དེ་སྤྱོད་ལམ་གྱི་སྒོ་ནས་བཤད་དགོས་ཀྱི་རེད། སྤྱོད་ལམ་དེ་གཙོ་བོ་རེད། དེ་ནས་ད་བསྐལ་ཆེན་གྱི་སྟོན་པ་ད་གང་ལྟར་1002་ཀྱི་ནང་ནས་དེ་རྣམ་འདྲེན་སྟོན་པ་རབ་དགུ་འདུག་རྣམ་འདྲེན་སྟོན་པ་རབ་དགུ་གི་ནང་ནས་ད་ལྟ་གི་དབང་དུ་བྱེད་དུས་རྣམ་འདྲེན་སྟོན་པ་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཁོང་རིགས་རེད། ད་འདི་གི་འདུལ་དུས་ཀྱི་དབང་དུ་བྱས་ན་ཁོང་རིགས་ཀྱི་འདུལ་བའི་གི་དུས་དེ་རེད་བ། གང་ལྟར་རེད་བ། དེ་ནས་འདུལ་བ་ད་ལྟ་ད་ཁོང་རིགས་ཀྱི་སྐུ་སྐྱེ་བ་མི་ལ་བཞེས་རེད། འགྲོ་བ་རང་དོན་གྱི་ཆ་ལུགས་མཛད་རེད། ད་ཅིག་གཤེན་གྱི་དགུང་གྲངས་ཀྱི་དབང་དུ་བྱས་དུས་དགུང་གྲངས་82་རེད་གསུང་གི་ཡོད་རེད། རེད་བ། གང་ལྟར་དེ་འདྲའི་གསུང་གི་ཡོད་རེད། ཡིན་ན་ཡང་བཀའ་འཁོར་ད་གཤེན་གྱི་དགུང་གྲངས་82་ཀྱི་ནང་ལོགས་ལ་བཀའ་འཁོར་ཐོག་མཐའ་བར་གསུམ་བསྐོར་བ་རེད། བཀའ་འཁོར་ཐོག་མ་བསྐོར་བ་རེད། བཀའ་འཁོར་བར་མ་བསྐོར་བ་རེད། བཀའ་འཁོར་ག་ཟེར་འདུག་ཐ་མ་བསྐོར་བ་རེད། ཡིན་ན་ཡང་དེ་གི་ནང་ནས་ད་བཀའ་འཁོར་ཐ་མའི་གི་གནས་སྐབས་སུ་དེ་ནས་གང་ལྟར་འདི་ཕྱི་རྒྱུད་ཀྱི་དབང་དུ་བྱེད་དུས་ག་ལ་སྤང་བླང་གཙོ་བོར་བྱས་ནས་འདུལ་བ་དེ་རེད་བ། ནང་རྒྱུད་ཀྱི་དབང་དུ་བྱེད་དུས་སྔགས། གསང་རྒྱུད་ཀྱི་དབང་དུ་བྱེད་དུས་གྲོལ་ལམ་རྫོགས་པ་ཆེན་པོ་ཟེར་མཁན་འདི་བསྐོར་འདུག་བ། དེ་ཚོ་གི་གཟི་བརྗིད་ཀྱི་ཀ་བ་རྣམ་གསུམ་མཐར་ཕྱིན་པའི་གི་མདོ་ཡི་ནང་ལ་ཡག་པོ་ཅིག་གཟིགས་དང་། ཨ་ནི་ཕན་ཐོགས་ཡོང་གི་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་ལ་གཟིགས་ནས། དེ་ནི་ངེས་འབྱུང་གི་རྐྱེན་གྱིས་བསྐུལ་ནས་ད་དགུང་གྲངས་31་གི་ཐོག་ལ་ཁྱིམ་སྤངས་རབ་བྱུང་གི་ཚུལ་དུ་མཛད་འདུག་བ། དེའི་སྔོན་རོལ་དུ་དབང་དུ་བྱེད་དུས་ག་ལ་ཁྱིམ་པའི་གི་ད་གང་ལྟར་ཚུལ་བཟུང་བའི་གི་རྣམ་པ་རེད་བ། དེའི་གི་ཕྱིས་སུ་ཁྱིམ་སྤངས་རབ་བྱུང་གི་ཚུལ། ཁྱིམ་སྤངས་རབ་ཏུ་བྱུང་བའི་གི་ཚུལ་མཛད། དེ་ནས་དགུང་ལོ་31་བྱས། 31་གི་ཐོག་ལ་ད་ཁ་སང་ཞུས་རེད། ཡང་བསྐྱར་གསལ་འདེབས་ཀྱི་ཚུལ་དུ་བྱེད་དུས། ཨ་ནི་གཙང་མ་གཙུག་ཕུད་ཀྱི་ཁྲིམས་25་དེ་རང་ལས་ཐོབ་པའི་གི་ཚུལ་ཟེར་ནས་རེད་བ། གང་ལྟར་31། ཨ་ནི་32་གི་ཐོག་ལ་ཨ་ནི་དག་པ་དྲང་སྲོང་གི་ཁྲིམས་250། གང་ལྟར་གནས་རིགས་ཆེན་པོ་བཞི་ཡི་གི་ག་ས་གནས་ད་གོང་རོལ་འོག་མིན་གྱི་གནས་སུ་ཕེབས་ནས་དྲང་སྲོང་ལེགས་ལྡན་རྒྱལ་པོའི་གི་སྐུ་མདུན་ནས་དག་པ་དྲང་སྲོང་གི་ཁྲིམས་250་གཞན་ལས་ཐོབ་པའི་གི་ཚུལ་ཟེར་ནས་ག་ས་དེ་ཚོ་མཛད་པ་རེད་བ། ཨ་ནི་ད་རིམ་པས་བཞིན་དུ་ག་ས་གོ་རེད། ད་གཤེན་གྱི་དགུང་གྲངས་32་ཀྱི་ཐོག་ལ་ཨ་ནི་དག་པ་དྲང་སྲོང་གི་ཁྲིམས་250་གཞན་ལས་ཐོབ་པའི་གི་ཚུལ་མཛད། དེ་ནས་དཀའ་ཐུབ་གསུམ་གྱི་ནང་ནས་དང་པོ་དེ་ད་ཁ་སང་ཞུས་ཡིན་པ། རྣམ་དག་ལྷ་ཡི་དཀའ་ཐུབ་དེ་མཛད་འདུག། དེ་ཡང་གཤེན་ལོ་གཅིག་གི་རིང་ལ་མཛད་བཞག། 33་གྱི་གནས་སུ་རེད་འདུག། དེ་ནས་ག་རེ་ཟེར་འདུག། ངང་པའི་རྒྱལ་པོ་ཆུ་སྐྱེས་དང་ཐབས་གཅིག་ཏུ་རོལ་པའི་གི་ཐོག་ནས་ད་ག་རེ་ཟེར་ཉི་མ་རེ་རེ་ལ་འཚོ་བ་བསྟེན་སྟངས་ཀྱི་ཐོག་ནས་ཡིན་ན་ད་གཙོ་བོ་དེ་ག་རེ་ཟེར་དགོས་རེད། དེ་ནས་ཆུ་ལས་འོ་མ་བརྗེས་པའི་གི་ཐིགས་པ་རེ་རེ་དང་འབྲས་སཱ་ལུ་གི་ཉག་མ་རེ་རེ་མཆོད་ནས་ཨ་ནི་གང་ལྟར་འཚོ་བ་དེ་འདྲས་ཅིག་བསྟེན། དེ་གི་ཐོག་ནས་ཕུང་པོ་གི་ཤས་སྨད། ཨ་ནི་ཉིན་མོ་དེ་ལ་ག་རེ་ཟེར་འདི་ངང་པའི་རྒྱལ་པོ་ཆུ་སྐྱེས་ཀྱི་ད་ག་རེ་ཟེར་ངང་པའི་གི་རྒྱལ་པོ་ཆུ་སྐྱེས་ཀྱི་ངང་པའི་རྒྱལ་པོའི་གི་ཚུལ་བཟུང་། ཨ་ནི་ནུབ་མོ་དེ་ལ་མི་ཡི་ཚུལ་བཟུང་བའི་གི་ཐོག་ནས་གཤེན་གྱི་དཀའ་ཐུབ་ལོ་གཅིག་མཛད་བཞག་རེད་བ། གཤེན་ལོ་གཅིག་ཟེར་དེ་ཞིག་ཞུས་པ་ཡིན་པ། ནི་གཤེན་ལོ་གཅིག་དེ་ལ་མི་ལོ་གི་དབང་དུ་བྱས་ཏེ་གཤེན་ལོ་གཅིག་ལ་མི་ལོ་100་ཡི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད་བ། དྲི་མེད་གཟི་བརྗིད་ཀྱི་དགོངས་དོན་དབང་དུ་བྱས་ན། དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ནམ་རྒྱུན་ང་རང་ཚོ་མཛད་པ་10་གི་བསྟོད་པ་གི་ནང་ལ་འཚོ་བ་ཆ་ཤས་ཙམ་ཡང་ལོ་དགུ་རིང་གསུང་ཡས་འདི་ཀུན་མཁྱེན་ཉི་མ་བསྟན་འཛིན་དབང་གི་རྒྱལ་པོས་ཀྱིས་འདི་བཀའ་དྲང་དོན་དང་ངེས་དོན་གཉིས་ཀྱི་ནང་ནས་དྲང་དོན་གྱི་ཁོངས་སུ་བཀྲལ་འདུག་རེད་བ། དེ་ཡང་གདུལ་བྱ་བློ་ཆུང་བ་སྤོབས་པ་ཆུང་བ་རྣམས་ལ་ལྟོས་ཏེ་གསུངས་འདུག་གསུངས་པ་རེད་ཟེར་ནས་དྲང་དོན་ལ་བཀྲལ་འདུག་ཟེར་ནས་ཞུས་ཡིན་པ། གཟི་བརྗིད་ནང་ནས་གསུང་ཡས་དེ་ངེས་དོན་གྱི་མདོ་ལ་ཐག་བཅད་ནས་བཞག་འདུག་སྒྲ་ཇི་བཞིན་པ་དབང་དུ་བྱས་ནས། ད་དེ་ཚོ་གང་ལྟར་དང་པོ་ཐུགས་ལ་སིམ། ཐུགས་ལ་ཉར་བ་བྱས། དེ་ཚོ་ལ་དང་པོ་དཔེ་ཆ་ནང་ལ་ལྟ། དཀའ་ཐུབ་རྣམ་གསུམ་མཐར་ཕྱིན་གྱི་མདོ་ནང་ལ་ཡག་པོ་བྱས་ནས་གཟིགས་རེད་བ། བསྐྱར་དུ་ཡང་བསྐྱར་གྱིས་གཟིགས། དེ་ནས་དགུང་ལོ་32། ཨ་ནི་33་གྱི་ཐོག་ལ་ག་རེ་ཟེར་དགོས་རེད། དྲི་མེད་རྒྱལ་གྱི་དཀའ་ཐུབ་བསྐྱངས་མཛད་པ་རེད་བ། རྒྱལ་ཆེན་རིགས་བཞི་གི་ད་གནས་ཟེར་ནས་བཤད་པ་རེད། དེ་ཡང་ད་གཉའ་ཤིང་འཛིན་གྱི་རྩེ་མོ་ལ་ཨ་ནི་གཙོ་བོ་དེ་དྲི་མེད་རྒྱལ་གྱི་དཀའ་ཐུབ་ཟེར་ནས་འོ་དེ་མཛད། ཨ་ནི་དེའི་སྐབས་སུ་ཨ་ནི་ཉིན་མོ་དེ་ལ་སྤྲེའུ་གི་རྒྱལ་པོའི་གི་ཆ་ལུགས་སུ་བཞུགས། དགོང་སྐབས་སུ་ནུབ་མོ་དེ་ལ་མི་ཡི་ཆ་ལུགས་སུ་བཞུགས། དེ་འདྲའི་བྱས་ནས་དེ་ནི་ཤིང་ཏོག་གི་འབྲུ་མ་རེ་རེ་དང་རེད་བ། ཤིང་ཏོག་གི་འབྲུ་མ་རེ་རེ་དང་ཤིང་ལུས་ཀྱི་སྟེང་ལ་ཆགས་པའི་གི་ཆུ་ཡི་ཐིགས་པ་རེ་རེ་གསོལ་ནས་གང་ལྟར་གཤེན་ལོ་གཅིག་མི་ལོ་ལ་དཔག་པ་ཡིན་ན་མི་ལོ་100། ཨ་ནི་ག་ཚོད་ཉིན་མཚན་ཐུན་དྲུག་ཏུ་བཅད་པའི་གི་དུས་དྲུག་ལ་བཅད་པའི་གི་ཐོག་ནས་ཉི་མ་རེ་རེ་ལ་དཀའ་བ་སྤྱད་པའི་གི་ཐོག་ནས་དཀའ་སྤྱད་དེ་འདྲས་མཛད་བཞག། ཨ་ནི་དེའི་གི་གཞུག་དེ་ལ་ད་32། 34། གཤེན་གྱི་དགུང་གྲངས་34་གི་ཐོག་ལ་ད་རྨད་བྱུང་མི་ཡི་དཀའ་ཐུབ། འོལ་མོ་ལུང་རིང་གི་བྱང་ནུབ་མེ་ཏོག་འོལ་མོ་ལུང་རིང་གི་བྱང་ནུབ་ཟས་མཚམས་མེ་ཏོག་གི་གླིང་ལ། ཨ་ནི་ཉིན་མོ་དེ་ལ་བདག་ཅག་གི་ག་ཟེར་མཁའ་ལྡིང་ཤང་ཤང་དང་ཨ་ནི་ག་ཟེར་ཆ་ལུགས་སུ་བཞུགས། ནུབ་མོ་དེ་ལ་མི་ཡི་ཆ་ལུགས་སུ་བཞུགས། འོ་དེ་འདྲའི་བྱས་ནས་ཨ་ནི་ཉི་མ་རེ་རེ་ལ་འཚོ་བ་བསྟེན་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་རྩྭ་ཨུ་མེར་གྱི་མཆོག་མ་རེ་རེ་དང་། ཨ་ནི་ག་ཟེར་ཆུ་བོ་སེང་གེ་གི་ད་ཐིགས་པ་རེ་རེ་ཟེར་དེ་འདྲའི་བྱས་ནས་གསོལ་ནས་འཚོ་བ་བསྐྱལ་ནས་གཤེན་ལོ་གཅིག་ད་མི་ལོ་100། མདོར་བསྡུས་ན་ཉིན་མཚན་ག་ཟེར་ནང་ནུབ་བརྩིས་པ་ཡིན་ན་ཉིན་མཚན་ཐུན་དྲུག་དུས་དྲུག་གི་དབང་དུ་བྱས་ནས་དེ་འདྲའི་ཟེར་ནས་དཀའ་བ་སྤྱད་ནས་དེ་འདྲའི་བྱས། ད་དཀའ་ཐུབ་དཀའ་བ་སྤྱད་ཚར་བའི་དཀའ་བ་སྤྱད་ཡོང་དུས་དེ་གི་ཕན་ཡོན་དང་ནུས་པ་དེ་ག་རེ་འདུག་ཟེར་དུས་ཕུང་པོའི་གི་ལུས་ཀྱི་ཤས་སྨད་པ་ལ་བརྟེན་ནས། རྩ་བ་བྱུང་བསྡད་དེ་སོ་སོ་གི་རྒྱུད་ལ་ཞེ་སྡང་འདོད་ཆགས་ང་རྒྱལ་ཕྲག་དོག་ཅིག་གི་མཚན་མ་ཐམས་ཅད་དེ་ཨ་ནི་རང་ཞི་རུ་འགྲོ་ཡས་དེ་འདྲ་རང་ཞི་རུ་འགྲོ། ཨ་ནི་དེའི་ཐོག་ལ་ག་ཟེར་དུས་བདུད་བཞི་བཅོམ་གསུང་གི་འདུག་བ། ཕུང་པོ་ལུས་ལེན་གྱི་བདུད། འཆི་བདག་ལུས་ཅན་གྱི་བདུད། ལྷ་ཡི་བུ་ཡི་བདུད། ག་ཟེར་དགོས་རེད། དེ་ནི་ཉོན་མོངས་པའི་གི་བདུད་བཞི་དེ་བཅོམ། ཉོན་མོངས་པའི་གི་བདུད་བཞི་རང་གི་རྒྱུད་ལ་ཨ་ནི་བཅོམ་པ་ལ་བརྟེན་ནས་རང་གི་རྒྱུད་ལ་དུལ་བ་ལ་བརྟེན་ནས་ཨ་ནི་བདུད་ཁྱབ་པ་ཟེར་དུས་ག་ལ་ཁྱབ་པ་ཉོན་རྒྱུད་པ་གཟུགས་བརྙན་གྱི་བདུད་ནི་ཁྱབ་པ་རང་ཞི་རུ་འགྲོ་ཟེར་གྱི་ཡོད་རེད་བ། དུས་ཚོད་དེ་དེ་འདྲའི་ཅིག་གི་ཐོག་ལ་སླེབས་འདུག། ཨོ་དེ་འདྲས་ཡིན་དུས་འདི་ཚོ་གི་དཀའ་ཐུབ་ཚོ་ཚང་མ་གི་ད་ཅིག་དང་པོ་ཁུངས་ཀྱི་དབང་དུ་བྱེད་དུས་ག་ལ་བླ་མའི་གི་རྣམ་ཐར་འདི་བླ་མའི་གི་རྣམ་ཐར་ཟེར་ན་འདྲ། སྟོན་པ་རྫོགས་པའི་སངས་རྒྱས་ཁོང་རིགས་ཀྱི་དེ་འདྲའི་གི་རྣམ་པར་ཐར་པའི་གི་མཛད་པ་འདི་ལ་ག་ཟེར་དོ་སྣང་ཅིག་གནང་། དང་པོ་དེ་ཡག་པོ་ཅིག་གཟིགས། དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་འདུག། ད་རྩ་བ་དེ་སོ་སོ་གི་རྒྱུད་ལ་དད་པ་ཡིད་ཆེས་དེ་འཕེལ་དགོས་ཀྱི་རེད། དད་པ་ཡིད་ཆེས་འཕེལ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དད་པ་འཕེལ་བར་བྱེད་པའི་རྒྱུ་བཞི་བཞག་འདུག་ཨ། བླ་མ་བཟང་པོ་དད་པ་འཕེལ་བར་བྱེད་པའི་རྒྱུ། བདེ་གཤེགས་བཀའ་ལུང་ཟབ་མོ་དད་པ་འཕེལ་བར་བྱེད་པའི་གི་རྒྱུ། ཉེ་འབྲེལ་མྱ་ངན་གྱིས་གདུང་བ་མནར་བ་དད་པ་འཕེལ་བར་བྱེད་པའི་རྒྱུ། ཨ་ནི་ནད་ཀྱིས་མནར་བ་དད་པ་འཕེལ་བར་བྱེད་པའི་རྒྱུ། དད་པ་འཕེལ་ཟེར་དུས་ག་རྩ་བ་དེ་བཞི་ཡོང་གི་རེད་གསུང་གི་རེད། བཞི་དེ་ག་རེ་ཡོང་གི་རེད་ཟེར་དུས་རྩ་བ་དེ་དང་པོ་དེ་མཚན་ལྡན་གྱི་བླ་མ་བཟང་པོ་དེ་འདྲས་མཐོང་བ་ཡིན་ན་དད་པ་རང་བཞིན་གྱིས་འཕེལ་ཡོང་གི་རེད་གསུང་གི་རེད། གཉིས་པ་གི་ཐོག་ནས་བདེ་བར་གཤེགས་པའི་གི་བཀའ་ལུང་ཟབ་མོ་དེ་ཚོ་ལ་ཐོས་རྒྱ་ཆེན་པོ་བྱས་ནས་ཐོས་རྒྱ་ཆུང་མཐོང་རྒྱ་ཆེན་པོ་གི་བྱས་ནས་ལྟ་རྟོག་བྱེད་ཐུབ་པ་ཡིན་ན་དད་པ་བཟང་པོ་རང་རྒྱུད་ལ་རང་དབང་མེད་པར་རང་བཞིན་གྱིས་འཕེལ་ཡོང་གི་རེད་གསུང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ཡང་ཅིག་གཉེན་ཉེ་བ་དེ་འདྲས་ན་བསྡད་པ་དང་ནད་ཀྱིས་མནར་བསྡད་པ་དང་ཤི་བསྡད་པ་དེ་འདྲས་མཐོང་ཡོང་དུས་ག་ལ་རང་བཞིན་ཤུགས་ཀྱིས་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་འཕེལ་ཡོང་ཡས། ཨ་ནི་སོ་སོའི་གི་ཐོག་ལ་ཡང་མགོ་ཐོག་ལ་དེ་ནི་ནད་ན་ཚ་དང་སྡུག་བསྔལ་ཚོ་མགོ་ཐོག་ལ་ལྷུང་ཡོང་པའི་གི་གནས་སྐབས་སུ་རེད་བ། གང་ལྟར་ དེ་ནི་དད་པ་ཡིད་ཆེས། སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་རང་བཞིན་ཤུགས་ཀྱིས་འཕེལ་ཐུབ་ཡས་ཀྱི་ཕན་ཐོགས་ཡོད་རེད་གསུང་གི་ཡོད་རེད། དེ་འདྲའི་བྱེད་དུས་ག་ལ་འདི་ཚོ་ཚང་མ་ལ་ངེས་པར་དུ་གཟིགས་ཐུབ་ཡས་དེ་གལ་ཆེན་པོ་རེད། ད་འདུལ་བ་འདུལ་བ་ཟེར་ན་གཙོ་བོ་སྤྱོད་ལམ་རེད། ང་རང་ཚོ་བཤད་དུས་ག་ལ་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་དང་རྫིག་པོ་བཤད་ཀྱི་རེད་དེ། ང་རང་ཚོ་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མ་རེད། དྲང་པོ་བཤད་དུས་ག་ལ་རེད་བ། ད་ལྟ་འདྲ་བོ་བསམ་བློ་བཏང་སྟོང་ཉིད་རྟོགས་པའི་ཤེས་རབ་ང་ཚོ་རྒྱུད་ལ་ཅང་ཡོད་མ་རེད། བདག་མེད་རྟོགས་པའི་ཤེས་རབ་ཡང་ང་ཚོ་རྒྱུད་ལ་ཅང་ཡོད་མ་རེད། ཕལ་ཆེར་ག་ཟེར་འདུག་ལམ་ལ་མ་ཞུགས་བསྡད་པའི་གི་བྱིས་པ་སོ་སོའི་སྐྱེ་བོ་ཤ་སྟག་རེད། དེའི་གི་ནང་ནས་ད་ཅིག་ཐེག་པ་རིམ་པ་དགུ་གི་གནས་ཚད་ཅིག་བསྡུར་བ་ཡིན་ན་ལྷ་མི་གཞན་བརྟེན་གྱི་ཁོངས་སུ་ཕལ་ཆེར་གཏོགས་བསྡད་ཡོད་རེད་བ། ཡང་དག་ཕྱོགས་པ་དང་འཁྲུལ་པ་ཕྱོགས་པ་གཉིས་བརྩིས་ཡོང་དུས་ག་ལ་ཡང་དག་ཕྱོགས་པའི་གི་ཁོངས་སུ་གཏོགས་བསྡད་ཡོད་རེད། སྐྱབས་འགྲོའི་གི་བསླབ་བྱ་ཤེས་ཙམ་འདྲ་བོ་ཅིག་དེ་འདྲའི་ཅིག་རེད་བ། གང་ལྟར་གཏོགས་བསྡད་ཡོད་རེད། ད་ང་རང་ཚོ་གི་རྒྱུད་ལ་དངོས་གནས་དྲང་གནས་ཀྱི་ཉོན་མོངས་དུག་ལྔ་དུག་གསུམ་ལ་ཁ་གཏད་བཅག་མཁན་གྱི་གཉེན་པོ་ཅིག་ཡོད་པ་ཡིན་ན་སུ་རེད་ཟེར་དུས་བསྟན་པའི་གི་སྲོག་ཤིང་འདུལ་བ་དེ་རེད། སོ་ཐར་གྱི་སྡོམ་པ་དེ་རེད། འདུལ་བའི་གི་རྩ་བ་ངོ་ཚ། འདུལ་བའི་གི་རྩ་བ་ཁྲེལ། འདུལ་བའི་གི་རྩ་བ་སྤྱོད་ལམ། འདུལ་བའི་གི་རྩ་བ་བག་ཟོན་ཟེར་ཡ་ཞིག་འདུག་བ། འདི་བཞི་གི་ཐོག་ནས་རང་རྒྱུད་ཀྱི་ཉོན་མོངས་དུག་ལྔ་དུག་གསུམ་དེ་འདུལ་དགོས་དགོས་ར། འདུལ་ཡས་དེ་ད་ལྟ་ང་རང་རྒྱུད་ལ་ཡོད་དེ་གི་རྩ་བ་དེ་དེ་ཚོ་ཡིན་ས་རེད། དེ་ག་ཟེ་འདི་གི་ཐོག་ལ་ཡང་བསྐྱར་ཐུགས་བསམ་ཞིག་བཞེས། གང་ལྟར་ཁྲེལ་ཡོད་པ། ངོ་ཚ་ཡོད་པ། སྤྱོད་ལམ་ཡོད་པ། བག་ཟོན་ཡོད་པ། དེ་འདྲས་ཀྱི་བྱུང་ཚར་བའི་གི་གཞུག་དེ་ལ་དེ་རང་བཞིན་ཤུགས་ཀྱིས་ཉོན་མོངས་དུག་ལྔ་དུག་གསུམ་ལ་ཁ་གཏད་བཅག་ཐུབ་ཡས་ད་དེ་འདྲས་ཀྱི་རྣམ་པ་ཅིག་ཡོང་བསྡད་ཀྱི་འདུག་ཨ། ཨོ་གཅིག་དེ་རེད་འདུག་དེ་ནས་ཅིག་ད་གང་ལྟར་ཅིག་བསྟན་པ་ཕྱི་དར་གྱི་དབང་དུ་བྱས་ནས་བསམ་བློ་བཏང་བ་ཡིན་ན། ད་ཅིག་ཡོད་ན་མེད་ན་ཅིག་དེ་ང་ཚོ་དགོངས་རྫོགས་རི་ཁྲོད་ཆེན་པོ་བརྩི་གི་ཡོད་རེད་བ། དེ་དགོངས་རྫོགས་རི་ཁྲོད་ཆེན་པོ་ཁོང་རང་ཡིན་ན་ལྟ་བ་དང་ནམ་མཁའ་དང་མཉམ་པ་རེད། རེད་བ། ལྟ་བ་ནམ་མཁའ་དང་མཉམ་པ་རེད། བྱང་སེམས་གབ་པའི་གི་དངོས་གནས་དྲང་གནས་ཀྱི་ཉམས་ལེན་གཞུང་ལ་ཉམས་ལེན་བྱས་ཏེ་ནས་ག་ཅིག་དཔེ་ཕུལ་དུ་ཕྱིན་པ་རེད། ཡིན་ན་ཡང་སྤྱོད་པ་མི་དང་བསྟུན། ཨ་ནི་གང་ལྟར་ཅིག་སྐལ་ལྡན་དང་བ་འདྲེན་ཟེར་དུས་ཟེར་ན་འདྲ་འདུག་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་རྣམ་པར་དག་པ་ཅིག་ཡོང་ཡས་ཀྱི་ཆེད་དུ། སྤུས་དག་པོ་ཅིག་ཡོང་ཡས་ཀྱི་ཆེད་དུ། དགོངས་རྫོགས་རི་ཁྲོད་ཆེན་པོ་ཡིན་ན་འདྲ། ཨོ་ད་ག་ནང་བཞིན་གྱི་རྗེ་བཙུན་མེས་སྟོན་ཤེས་རབ་འོད་ཟེར་ཡིན་ན་འདྲ། ཁོང་རྣམ་པ་ཚང་མས་ཀྱི་ཨ་ནི་གང་ལྟར་ད་ལྟ་བསྟན་པའི་གི་སྲོག་ཤིང་འདུལ་བ་དེ་གཙོ་བོར་བྱས་པའི་གི་ཐོག་ནས། ཁྱིམ་ནས་ག་ཟེར་ད་གང་ལྟར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ག་ཟེར་རབ་ཏུ་བྱུང་འདུག་བ། གང་ལྟར་རོ། རབ་བྱུང་གི་སྡོམ་པ་དེ་བཞེས་འདུག་དེ་ཁྱེད་ག་ཟེར་བ་རེད། ཁོང་རྣམ་པའི་གི་རྣམ་ཐར་ཚོ་གཟིགས་དང་། དགོངས་རྫོགས་རི་ཁྲོད་ཆེན་པོའི་གི་རྣམ་ཐར་གཟིགས་དང་། ཡར་འབྲོག་མེས་སྟོན་ཤེས་རབ་འོད་ཟེར། རྗེ་བཙུན་མེས་སྟོན་ཤེས་རབ་འོད་ཟེར་ཁོང་རྣམ་པ་གི་རྣམ་ཐར་ཚོ་ལ་གཟིགས་དང་། དེ་ལ་རྒྱུ་མཚན་ཆེན་པོ་ཞིག་འདུག་དེ་གནད་འགག་ཆེན་པོ་ཞིག་ཡོད་ས་རེད། རྣམ་ཐར་དེ་ཚོ་གི་ནང་ལོགས་ལ། ཨ་ནི་ད་ལྟ་རྗེ་བཙུན་མེས་སྟོན་ཤེས་རབ་འོད་ཟེར་ཁོང་རང་གི་རྣམ་ཐར་ནང་ལ། ཁོང་རང་གིས་ཨུཏྤལ་གྱི་རྣལ་འབྱོར་པ་ཅིག་ལ་སྐད་ཆ་དྲིས་ཡིན་གསུངས་འདུག་བ། ཨུཏྤལ་གྱི་རྣལ་འབྱོར་པ་ཅིག་ལ། སྔགས་པ་ཅིག་ལ། སྔགས་འཆང་བཟོ་འདྲ་པོ་ཅིག་རེད་འདུག་བ། རག་པ་ཡོད་དེ་ངེད་ཀྱི་རྣལ་འབྱོར་སྐད་ཆ་དྲིས་ནས། སངས་རྒྱས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་དགེ་སྦྱོར་རྣམ་པར་དག་པ་ཅིག་སྒྲུབ་དགོས་ཀྱི་ཡོད་ན། ག་རེ་བྱས་ན་དྲག་ས་རེད། འདུལ་བ་འདི་བྱས་ན་དྲག་ས་རེད་པས། སྔགས་པ་ཅིག་བྱས་ན་དྲག་ས་རེད་པས་ཟེར་བ། ཡང་མིན་ན་རྣལ་འབྱོར་པ་ཅིག་བྱས་ན་དྲག་ས་རེད་པས། ཡང་མིན་ན་འདུལ་བ་པ་བྱས་ན་དྲག་ས་རེད་པས་ཟེར་ནས་ད་ག་ཟེར་སྐད་ཆ་དྲིས་འདུག་བ། སྐད་ཆ་དྲིས་དུས་ག་ལ་ཕ་གི་གི་ད་ལྟ་ཨུཏྤལ་གྱི་རྣལ་འབྱོར་པ་དེ་ད་ཅིག་ཉམས་མྱོང་ཡོད་བསྡད་མཁན་ཅིག་ཁོ་རང་ལ་རེད་འདུག་བ། ད་སྤྱིར་བཏང་གི་རྗེ་བཙུན་མེས་སྟོན་ཤེས་རབ་འོད་ཟེར་ཁོང་རང་གི་འདུག་ཟེར་སྤྱོད་པ་ལ་ཅིག་ལྟ་ཡོང་དུས་ག་ལ་ད་ཅིག་མང་པོ་ཅིག་ག་རེ་ཟེར་དགོས་རེད། སྤྱོད་པ་ཕྱི་ཡི་དབང་དུ་སྤྱོད་པ་ཟེར་རྩིང་པོ་འདྲ་པོ་ཅིག་དེ་ནས་གང་ལྟར་ཕྱི་ཡི་དབང་དུ་སྤྱོད་པ་ཚོ་མ་ངེས་པ་དེ་འདྲའི་བྱུང་ཡོང་དུས་དེ་སྐལ་ལྡན་དང་བ་འདྲེན་མི་ཐུབ་པའི་གི་རྣམ་པ་འདྲ་པོ་ཅིག་རང་བཞིན་ཤུགས་ཀྱིས་ཡོང་གི་འདུག་བ། གང་ལྟར་ཡང་མེད་ན་ཟས་ནོར་ལ་ཟས་ལ་ཆགས་པ་དང་། ཡང་མེད་ན་བུད་མེད་ལ་ཆགས་པ་ཟེར་ད་དེ་འདྲའི་གི་ཞེན་ཆགས་ཀྱི་དབང་དུ་གྱུར་སོང་བ་ཡིན་ན། དེ་ནི་དགེ་སྦྱོར་རྣམ་པར་དག་པ་ཅིག་སྒྲུབ་ཐུབ་ཀྱི་ཡོད་ས་མ་རེད། དེ་བྱེད་དུས་ག་ལ། ག་ཟེར་མེས་སྟོན་ཆེན་པོའི་གི་ཨུཏྤལ་གྱི་རྣལ་འབྱོར་པ་དེ་ལ་སྐད་ཆ་དྲིས་འདུག་དགེ་སྦྱོར་རྣམ་པར་དག་པ་ཅིག་སྒྲུབ། དངོས་གནས་དྲང་གནས་ཀྱི་སྤུས་དག་པོ་ཅིག་གང་ལྟར་དྲི་མ་མེད་པ་ཅིག་སྒྲུབ་དགོས་ཀྱི་ཡོད་ན། སྔགས་པ་བྱས་ན་ཡག་ས་རེད་པས། འདུལ་བ་པ་བྱས་ན་ཡག་ས་རེད་པས་ཟེར་ལབ་དུས་དེ་ཁོང་གི་ཉམས་མྱོང་ཐོག་ནས་ལན་ཞིག་རྒྱག་འདུག་བ། ཡག་རྒྱུ་ད་འདུལ་བ་པ་ཡག་གི་འདུག་གསུངས་འདུག་བ། དགེ་སྦྱོར་རྣམ་པར་དག་པ་ཞིག་དངོས་གནས་སྒྲུབ་ཚད་ལྡན་ཚུལ་མཐུན་ཅིག་བྱས་ནས་གང་ལྟར་བྱེད་དགོས་ཀྱི་ཡོད་ན། དེ་ག་ཟེར་འདུག་འདུལ་བ་པ་དེ་ཡག་གི་འདུག་གང་ལྟར་ཟས་ནོར་ལ་ཡང་ཆགས་པ་མེད་པ། བུད་མེད་ལ་ཡང་ཆགས་པ་མེད་པ། འཁོར་བའི་གི་མདོས་ལ་ཡང་མ་ཐོགས་པ། ཨ་ནི་དགེ་སྦྱོར་རྣམ་པར་དག་པ་ཅིག་སོ་སོ་ག་ཟེར་དེ་འདྲའི་ཅིག་སྒྲུབ་ཐུབ་པ་ཅིག་ཡོང་གི་འདུག་ཨ་ནི་ཅིག་ད་ཅིག་ཤེས་རྣལ་འབྱོར་པ་འདྲ་པོ་བྱས་ནས་དེ་འདྲའི་འདྲ་པོ་བྱས་བསྡད་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་གསུངས་འདུག་བ། གང་ལྟར་དེ་རང་བཞིན་རྣམ་པར་དག་པ་དེ་ཡོང་ཐུབ་ཀྱི་མི་འདུག་རང་བཞིན་ཤུགས་ཀྱིས་འཁོར་བའི་གི་མདོས་ལ་ཐོགས་བསྡད་མཁན་གྱི་རྣམ་པ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་སྤུས་དག་པོ་ཅིག་ཡོང་ཐུབ་ཀྱི་མི་འདུག་ང་རང་འདྲ་པོ་ཆ་བཞག་པ་ཡིན་ན། ག་ཟེར་འདུག་འདི་བསྟན་པའི་གི་སྲོག་ཤིང་འདུལ་བ་འདི། འདུལ་བའི་གི་སྡོམ་པ་འདི་སྲུང་ཐུབ་མ་སོང་ཟེར་ལབ་འདུག་དེ་ཨུཏྤལ་རྣལ་འབྱོར་པ་དེ་གིས་ལན་རྒྱག་འདུག་ཁོང་ཕལ་ཆེར་འདི་ག་ཟེར་འདི་རབ་བྱུང་གི་སྡོམ་པ་ཐེངས་མ་བདུན་ཞུས་ནས། ལན་བདུན་ཞུས་ནས་གྲྭ་པ་ལན་མ་བདུན་ལོག་ཚར་མཁན་དེ་རེད་འདུག་རེད་བ། ང་ནི་ཐུབ་མ་སོང་། དངོས་གནས་དྲང་གནས་དགེ་སྦྱོར་རྣམ་པར་དག་པ་ཅིག་སྒྲུབ་དགོས་ཀྱི་ཡོད་ན། རབ་བྱུང་པ་ལས་ལྷག་ག་ཅིག་སུ་གཅིག་མི་འདུག་དེ་ག་ས་ལན་འདི་རྒྱག་འདུག་དེ་འདྲའི་བྱེད་དུས་དེ་ནི་མེས་སྟོན་ཆེན་པོའི་གི་དམ་བཅའ་བྱས་ནས་རེད་བ། དམ་བཅའ་བྱས་ནས་དེ་ནི་ཁོང་རེ་དགོངས་རྫོགས་རི་ཁྲོད་ཆེན་པོའི་སྐུ་མདུན་ནས་རབ་བྱུང་གི་སྡོམ་པ་ཞུས་ནས་རབ་བྱུང་བསྒྲུབས་འདུག་བ། འདུལ་བ་མདོར་བསྡུས་འདུལ་བ་ཀུན་བཏུས་སུ་ནང་ལོགས་ལ་ལན་བདུན་བར་དུ་བསྐྱར་དུ་གཏུབ་གསུང་ཡས་ཅིག་ཡོད་རེད་པ། དེ་ཡང་ཅིག་ཁུངས་མེད་པ་དང་རྒྱུ་མཚན་མེད་པ་དང་དེ་འདྲའི་ད་མ་རེད་འདུག་ད་ཁུངས་ལུང་རྒྱུ་མཚན་ཅིག་འདུག་འདུལ་བ་ཟེར་མཁན་དེ་གཙོ་བོ་དེ་སྤྱོད་ལམ་གྱི་ཐོག་ནས་འགྲོ་དགོས་ཀྱི་འདུག་ཨ། སྤྱོད་ལམ་རྣམ་པར་དག་པ་ཅིག་དགོས་ཀྱི་འདུག་ཨ། སྤྱོད་ལམ་སྤུས་དག་ཡོད་པ་ཡིན་ན་ད་སྐལ་ལྡན་དང་བ་འདྲེན་འབྱོར་ལྡན་བསོད་ནམས་བསགས་ཟེར་དེ་འདྲ་ཡོང་གི་འདུག་ཁྱེད་རང་ཚོ་འདི་ག་རེ་ཟེར་དགོས་རེད། བྲུ་ཤ་ཁྱུང་གི་རྒྱལ་མཚན་དང་སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་འདི་ཚོ་སྐོར་ཅིག་གཟིགས་དང་། སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་གི་རྣམ་ཐར་ཚོ་ནང་ལ་ཡོད་རེད། སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་དཔེ་མི་སྲིད་ཀྱི་རྫུ་འཕྲུལ་གྱི་རྐང་མགྱོགས་ཐོབ་བསྡད་ཡོད་རེད་ཟེར་ནས་སྐད་གྲགས་འདུག་བ། རྫུ་འཕྲུལ་རྐང་མགྱོགས་ཀྱི་གདམས་པ་ཐོབ་བསྡད་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་འདུག་དེ་ཡོད་དུས་ག་ལ་དེ་ཉི་མ་གཅིག་ཁོང་རིགས་ཡ་གཡས་རུ་གི་ཕྱོགས་ལ་ཕེབས་འདུག་གཡས་རུ་གི་ཕྱོགས་ལ་ཕེབས་ཡོང་དུས། ད་ལྟ་བྲུ་ཤ་ཁྱུང་གི་རྒྱལ་མཚན་བཞུགས་འདུག་བ། བྲུ་ཤ་ཁྱུང་གི་རྒྱལ་མཚན་བཞུགས་འདུག་བྲུ་ཤ་ཁྱུང་གི་རྒྱལ་མཚན་གྱི་སྐུ་མདུན་ནས་དཔེ་ཁྲིད་ཞུས་འདུག་ཁོང་རིགས་ཀྱིས། ད་དཔེ་ཁྲིད་ཞུས་འདུག་ང་ལ་དཔེ་ཁྲིད་གནང་རོགས་བྱས་ཟེར་ནས་དཔེ་ཁྲིད་ཞུས་འདུག་ཨ་ནི་དཔེ་ཁྲིད་ཞུས་དུས་ཁོང་རིགས་ཀྱིས་དཔེ་ཁྲིད་གནང་འདུག་ཨ་ནི་བྲུ་ཤ་ཁྱུང་གི་རྒྱལ་མཚན་གྱིས་ཁོང་ལ། སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་ལ་གསུངས་འདུག་བ། ངས་ཁྱེད་ལ་དཔེ་ཁྲིད་ད་གནང་ཆོག་གི་རེད། ཡིན་པ་ཡིན་ན་ཡང་། ཁྱེད་ལ་རྫུ་འཕྲུལ་རྐང་མགྱོགས་ཀྱི་གདམས་པ་ཟེར་མཁན་ཞིག་འདུག་ཟེར་ནས་ག་ཟེར་ལབ་ནས་གོ་ཐོས་བྱུང་། ཁྱེད་ང་ལ་རྫུ་འཕྲུལ་རྐང་མགྱོགས་ཀྱི་གདམས་པ་དེ་གནང་དགོས་རེད་ད། དཔེ་ཁྲིད་ངས་ཁྱེད་ལ་ལོས་ཡིན་ད་ཡིན་ཟེར་ལབ་ནས་འདི་གསུངས་འདུག་བ། དེ་སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་གིས་རྫུ་འཕྲུལ་རྐང་མགྱོགས་ཀྱི་གདམས་པ་ལས་སླ་པོ་རེད། དཀའ་ལས་གས་ཁུ་ཆུ་ཡོད་མ་རེད། དཔེ་མི་སྲིད་ཀྱི་ལས་སླ་པོ་རེད། དང་པོ་ཁྱེད་རིགས་ང་ལ་དཔེ་ཁྲིད་དེ་ཡག་པོ་ཞིག་གནང་དང་། གནང་ཚར་བའི་གི་གཞུག་དེ་ལ་ད། རྗེས་ནས་ང་འགྲོ་རན་པའི་གི་དུས་ཚོད་ལ་ཐུག་ཡོང་དུས་དེ་དུས་ངས་ཁྱེད་རྫུ་འཕྲུལ་རྐང་མགྱོགས་ཀྱི་སྡོམ་པ་དེ་ཕུལ་ཆོག་ཟེར་ནས་ཞུས་འདུག་བ། དེ་ནས་གང་ལྟར་ཡ། གཡས་རུ་གི་ཕྱོགས་ལ་ག་ཟེར་དགོས་རེད་ད། ད་གང་ལྟར་བདུན་ཕྲག་གཅིག་གཉིས་གསུམ་ག་ཚོད་བཞུགས་པ་ཡིན་ན་བཞུགས། ཨ་ནི་བྲུ་ཤ་ཁྱུང་གི་རྒྱལ་མཚན་གྱིས་སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་ལ་ཨ་ནི་དཔེ་ཁྲིད་ཚོ་གནང་། དཔེ་ཁྲིད་དེ་གནང་ཚར་བའི་གཞུག་ལ་ད་ཐ་མ་ཐ་མ་བྱོས་རེད་པ། ད་དེ་ག་ཟེར། ད་སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་ཁོང་དཔེ་ཁྲིད་ཆ་ཚང་དེ་ཞུས་ཚར། ད་ཐ་མ་ཕེབས་འགྲོ་ཡའི་དུས་ཚོད་ཡོང་གི་རེད་པ། དེ་སྐབས་སུ་དེ་ནི་སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་ད་ཕེབས་འགྲོ་ཡ་བྱེད་ཀྱི་འདུག་བ། བླ་མ་མཇལ་ཚར་བའི་གཞུག་ལ། དེ་ནི་བྲུ་ཤ་ཁྱུང་གི་རྒྱལ་མཚན་གྱིས་ད་ཁྱེད་ང་ལ་རྫུ་འཕྲུལ་རྐང་མགྱོགས་ཀྱི་སྡོམ་པ་གནང་མ་སོང་ཨ། རྫུ་འཕྲུལ་རྐང་མགྱོགས་ཀྱི་སྡོམ་པ་གནང་རོགས་བྱེད་ཟེར་ཞུ་དུས། ཡིན་དང་ཡིན། ངས་ཁྱེད་ལ་རྫུ་འཕྲུལ་རྐང་མགྱོགས་ཀྱི་སྡོམ་པ་ཕུལ་ཆོག་འཁོར་བའི་མདོས་ལ་མ་ཐོགས་ན་རང་གང་འདོད་པའི་ས་རུ་སླེབས་ཏེ་སོང་། ང་འཁོར་བའི་མདོས་ལ་མ་ཐོགས་པས། ང་འཁོར་བའི་མདོས་ལ་མ་ཐོགས་པས་རང་གང་འདོད་པའི་གི་ས་རུ་སླེབས་ཏེ་སོང་གསུངས་འདུག་ར། འཁོར་བའི་མདོས་ལ་མ་ཐོགས་ན་གང་འདོད་པའི་ས་རུ་སླེབས་པ་ཡིན་གསུངས་རེད་ད། ང་འཁོར་བའི་མདོས་ལ་མ་ཐོགས་པས་རང་གང་འདོད་པའི་ས་རུ་སླེབས་ཏེ་སོང་ལབ་རེད། རྐང་མགྱོགས་གདམས་པ་དེ་རང་རེད་ལབ་རེད། རྐང་པ་མགྱོགས་པོ་ཟེར་དུས་ག་ལ་ནམ་རྒྱུན་སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་དཔེ་མི་སྲིད་རྫུ་འཕྲུལ་རྐང་མགྱོགས་ཀྱི་སྡོམ་པ་ཐོབ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་གི་རྩ་བ་འདྲ་བོ་དེ་དེ་རེད་གསུངས་རེད། རྩ་བ་དེ་རྐང་པ་མགྱོགས་པོ་ཡོང་དགོས་ཀྱི་ཡོད་ན། ག་རེ་ཡིན་ན་ཅིག་ཐོགས་པ་མེད་པ་ཟེར་མཁན་ཅིག་ཡོང་དགོས་ཀྱི་རེད་གསུངས་རེད། ཐོགས་པ་མེད་པ་ཟེར་མཁན་དེ་ཡོང་ན་ཐན་ཐོགས་མེད་པ་ཅིག་ཡོང་དགོས་ཀྱི་རེད་གསུངས་རེད། ཐན་ཐོགས་མེད་པ་དེ་ཡོང་དགོས་ཀྱི་ཡོད་པ་ཡིན་ན་འཁོར་བའི་མདོས་ལ་མ་ཐོགས་པ་ཅིག་བྱེད་དགོས་ཀྱི་རེད་ལབ་རེད། འཁོར་བའི་གི་མདོས་ཟེར་ན་མ་ཟེར་ན་ཁྱིམ་ཚང་བཟུང་ཡས་དེ་རེད་ལབ་རེད། རྩ་བ་འདྲ་བོ་དེ། ཁྱིམ་ཚང་ཅིག་བཟུང་། མནའ་མ་ཅིག་ལེན། བཟའ་ཉོབ་ཅིག་ཁ་གསོ་དགོས་བྱུང་། བུ་ཚ་མིང་སྲིང་མང་པོ་ཅིག་སྐྱེས་ཚར་ཚར་བའི་གི་གཞུག་དེ་ལ་རྐང་པ་ཐོགས་ཚར་བ་རེད་ལབ་རེད། རེད་བ། ང་དེ་ཡོད་མ་རེད་ད། ང་འཁོར་བའི་མདོས་ལ་མ་ཐོགས་པས་རང་གང་འདོད་པའི། ང་སྤྲུལ་སྐུ་ཁྲོ་ཚང་འབྲུག་ལྷ་ཁོང་རིགས་རབ་བྱུང་པ་རེད། ཁྱིམ་སྤངས་རབ་བྱུང་གི་ཚུལ་བཟུང་བསྡད་མཁན་རེད། གྲུབ་ཐོབ་ཀྱི་ཐོག་ནས་བསམ་གྱིས་མི་ཁྱབ་པའི་གི་གྲུབ་ཐོབ། ཕལ་ཆེར་བསྟན་པ་ཕྱི་དར་གྱི་གནས་སྐབས་སུ་ག་ཟེར་རྩལ་དང་གྲུབ་རྟགས་ཀྱི་ཐོག་ནས་ཁོང་ལས་ལྷག་པ་བྱུང་མི་འདུག་ག་ཟེར་མི་འདུག་བསམ་བསམ་ཡོད་རེད། དེ་ཚོ་གི་ཐོག་ནས་ཨ་ནི་ག་སྤྱོད་ལམ་གྱི་ཐོག་ནས་ཁྱིམ་པ་གི་ཚུལ་བཟུང་བསྡད་དུས་ག་ལ་ཁོང་ག་བ་ཕེབས་པ་ཡིན་ན་དེ་ཅིག་བཀག་བསྡད་མཁན་དང་འཐེན་བསྡད་མཁན་དང་དེ་འདྲའི་གི་ཆགས་ས་དང་ཞེན་ས་གང་མེད་དུས་ག་ལ་ག་བ་ཡིན་ན་ཕེབས་ཆོག་ཆོག་གི་རྣམ་པ་ཅིག་ཡོད་ས་རེད་བ། དེ་རྗེས་ནས་བྲུ་ཤ་ཁྱུང་གི་རྒྱལ་མཚན་ཁོང་རིགས་ཀྱིས་ཡང་ཐུགས་བསམ་ཞིག་བཞེས། ད་ཁོང་མ་འདུག་ཕེབས་ཚར་བའི་གི་གཞུག་དེ་ལ་ཐུགས་བསམ་བཞེས། དངོས་གནས་དྲང་གནས་ཐུགས་དག་བདེན་པ་རེད། མདོར་བསྡུས་ན་ཁོང་གིས་ང་ལ་བརྡ་ཅིག་བཏང་འདུག་བ། ང་ལ་རབ་ཏུ་བྱུང་ལབ་ཀྱི་ཡོད་རེད། བྲུ་ཤ་ཁྱུང་གི་རྒྱལ་མཚན་སྔགས་པའི་གི་ཚུལ་བཟུང་མཁན་རེད། དེའི་སྐབས་སུ་ཁོང་རིགས་རབ་ཏུ་བྱུང་བ་མ་རེད། བཟའ་ཚང་ཡོད་མཁན་རེད། དེ་བྱེད་དུས་དེ་ནི་རྗེས་ནས་ཁོང་རིགས་ཀྱི་གདམས་པ་དེ་ཡ་གསུངས་ཚར་བའི་གི་ཞུས་ཚར་བའི་ཕུལ་ཚར་བའི་གི་གཞུག་དེ་ལ་དེ་ནི་བྲུ་ཤ་ཁྱུང་གི་རྒྱལ་མཚན་ཁོང་རིགས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་རབ་བྱུང་བསྒྲུབས་འདུག་བ། རབ་བྱུང་སྒྲུབ་པའི་གི་མཛད་པ་དེ་ཚོ་ཡོད་རེད། དེ་ཚོ་ཚང་མ་དེ་འདུལ་བ་འདི་ལ་ཁྱད་པར་དགོས་པ་ཁྱད་པར་ཅན་དམིགས་བསལ་གྱི་གཞན་དང་མ་འདྲ་བ་སྤྱོད་ལམ་གྱི་ཐོག་ནས་སྐལ་ལྡན་དང་བ་འདྲེན་ཡས་ཅིག་ཡོང་གི་ཡོད་རེད། ད་ང་རང་ཚོ་རྒྱལ་བ་མཉམ་མེད་ཆེན་པོ་ལ་བསམ་བློ་བཏང་དང་ཧ་མི་གོ་ཡ་གལ་དགོས་ཀྱི་ཡོད་མ་རེད། སྤྱིར་བཏང་གི་རྒྱལ་བ་མཉམ་མེད་བསྟན་པ་ཕྱི་དར་གྱི་གནས་སྐབས་སུ་ད་དངོས་གནས་དྲང་གནས་རྒྱལ་བ་མཉམ་མེད་ཆེན་པོ་ལས་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་བ། གང་ལྟར་རྒྱལ་བ་གཉིས་པ་གསུང་གི་འདུག་བ། ཁོང་རིགས་ཀྱི་མཛད་པ་གི་དབང་དུ་བྱེད་དུས་ག་ལ་གཞན་དང་མ་འདྲ་བ་སུ་གཅིག་དང་མ་འདྲ་བ་ཁྱད་པར་དུ་འཕགས་པ་ཅིག་ཡོད་རེད་བ། ཁྱད་པར་དུ་འཕགས་པའི་གི་རྩ་བ་ག་བ་ཐུག་གི་འདུག་ཟེར་ན། ཅིག་ད་ཕྱོགས་གཅིག་ནས་ཞུས་པ་ཡིན་ན། ཅིག་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཐམས་ཅད་དེ་འཛིན་རེད་བ། གང་ལྟར་རེད་བ། གང་ཅི་གང་ཡ། དབང་དང་ལུང་དང་ཁྲིད་གསུམ་གྱི་བརྒྱུད་པ་ཐམས་ཅད་དེ་འཛིན། མདོ་སྔགས་སེམས་གསུམ་གྱི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཐམས་ཅད་དེ་གང་ལྟར་རེད་བ། དེའི་བརྒྱུད་པ་ཐམས་ཅད་ཀྱི་མདོ་འཛིན་ཡོང་དུས་ག་ལ་ཁོང་རིགས་ཁྱད་པར་དུ་འཕགས་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། ད་ལྟ་ང་རང་ཚོ་གི་ད་བོད་གཞིས་བྱེས་ཡིན་ན་འདྲ་འདུག་འཛམ་བུ་གླིང་འདིའི་ནང་ལ་ཡིན་ན་ག་བ་ཡིན་ན་བོན་པོའི་གི་བསྟན་པ་ཅིག་མེད་ན་མེད་རེད་མ་གཏོགས། ཡོད་ཚར་བའི་གི་གཞུག་ལ་ད་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་གི་ཁུངས་གཏུགས་ས་འདྲ་བོ་དེ་རྒྱལ་བ་མཉམ་མེད་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ནས་ཡར་བྱས་ཡོང་དུས་ག་ལ་ད་རིམ་པས་བཞིན་དུ་ཡ། དེ་ནས་གང་ལྟར་བརྒྱུད་རིམ་གྱི་དབང་དུ་བྱས་ནས་འགྲོ་ཡ་ཡོད་རེད་བ། དེ་ཆགས་བསྡད་ཡོད་རེད་བ། གཅིག་དེ་དེ་རེད་རེད་བ། གཉིས་ཀྱི་ཐོག་ནས་ཞུས་པ་ཡིན་ན་ཁོང་རིགས་ཀྱི་གཙོ་བོ་དེ། ག་ཟེར། རྣམ་དག་འདུལ་བའི་གི་བསྟན་པ་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཟེར་མཁན་དེ་རྒྱལ་བ་མཉམ་མེད་ཆེན་པོ་རེད་འདུག་བ་ད། མི་ཚེ་གང་པོ་དེ་གང་ལྟར་འདོད་ཆུང་ཆོག་ཤེས་ཀྱི་ཚུལ་བཟུང་། དེ་གི་ནང་ནས་བསྟན་པའི་གི་སྲོག་ཤིང་གི་འདུལ་བའི་གི་བསླབ་བྱ་དེ་ལ་ཧ་ཅང་གི་གཅེས་སྤྲས་ཆེན་པོ་བྱས། དེ་སྒོ་གསུམ་གྱི་སྤྱོད་ལམ་ཚོ་ཚང་མ་ཡིན་ན་ཡང་གཞན་དང་མ་འདྲ་བ་བྱས་ནས་དེ་འདྲའི་གནང་འདུག་བ། གང་ལྟར་སྤྱོད་ལམ་གྱི་ཐོག་ནས། སྤྱོད་ལམ་གྱི་ཐོག་ནས་དེ་ནས་གང་ལྟར་ད་མདོར་བསྡུས་པ་ཡིན་ན་ཡོངས་སུ་རྫོགས་པ་ཐམས་ཅད་དེ་འདུལ་ཐུབ་ཡས་དེ། ཕྱོགས་གཅིག་ནས་སྒོ་གསུམ་གྱི་སྤྱོད་ལམ་རྣམ་པར་དག་པ། སྒོ་གསུམ་ཞི་ཞིང་དུལ་བ། སྐལ་ལྡན་དང་བ་འདྲེན་པའི་གི་ཐོག་ནས་འདུལ་ཡས་ཀྱི་ད་རིམ་པ་ཚང་མ་དེ་འདྲ་བྱུང་འདུག་གང་ལྟར་བྱུང་ཡས་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལ་གཟིགས་དང་། དེ་ག་ཟེར། རྒྱལ་བ་མཉམ་མེད་ཆེན་པོའི་གི་དཔེ་ཆ་ཅིག་མཛད་པ་ཡིན་ན་འདྲ། སྒོ་གསུམ་གྱི་སྤྱོད་ལམ་ག་འདྲས་ཅིག་བྱེད་ཀྱི་ཡོད་ན་འདྲ། ཉོན་མོངས་པའི་གི་གཉེན་པོ་རུ་འགྲོ་ཐུབ་པ་ཅིག་བྱེད་དགོས་ཀྱི་རེད། རེད་བ། ཉོན་མོངས་པའི་གི་གཉེན་པོ་རུ་འགྲོ་ཐུབ་པ་བྱེད་དགོས་རེད། ཁྱད་པར་དུ་ང་རྒྱལ་གྱི་གཉེན་པོ་ལ་འགྲོ་ཐུབ་པ་ཅིག་བྱེད་དགོས་རེད་ཟེར་ནས་ཁོང་རིགས་ཀྱི་ཞལ་གདམས་རེད་བ། དེ་ནམ་རྒྱུན་ནས་རང་ལྟ་ལ་མི་ཆགས་གཞན་ལྟ་ལ་མི་སྡང་བའི་སྒོ་ནས་གྲུབ་མཐའི་རྣམ་གཞག་བྱེད་པ་ནི་ཤེས་རབ་སྐྱེད་པའི་རྒྱུ་དང་དག་སྣང་སྦྱང་བའི་ཐབས་ཁྱད་པར་ཅན་ཡིན་པས་དམ་པའི་ལུགས་སུ་འདོད་དོ་གསུང་ཡས་དེ་ཚོ་རེད་བ། དཔེ་ཆ་ཅིག་མ་རྩོམ་ན་མ་རྩོམ་རེད་མ་གཏོགས་རྩོམ་ཚར་བའི་གི་གཞུག་དེ་ལ་བསླབ་པ་ཡོངས་སུ་བསྐོར་བའི་གི་གཞུང་ཚོ་གཟིགས་དང་། ང་རྒྱལ་གྱི་གཉེན་པོ་ཏག་ཏག་ཡོད་རེད། དེ་ནི་ཕན་བདེ། ག་ཟེར། ཕན་བདེའི་གནས་འདོད་བདག་པོས་དབེན་པ་ན། དད་མོས་དྲན་པའི་སེམས་ཀྱིས་འདིར་ཞུགས་མཛོད། སྤངས་རྟོགས་ལེགས་པའི་རྒྱན་གྱིས་རབ་མཛེས་པའི། བཤེས་གཉེན་མཁས་རྣམས་བཀུར་བར་མི་འོས་མེད། ཕན་བདེའི་གནས་འདོད་བདག་པོས་དབེན་པ་ན། དད་མོས་དྲན་པའི་སེམས་ཀྱིས་འདིར་ཞུགས་མཛོད་གསུང་གི་འདུག་བ། དེ་ཚོ་ཚང་མ་དེ་ཁོང་རིགས་ཀྱིས་མ་ཤེས་པ་མ་རེད། མ་མཁྱེན་པ་མ་རེད། ཤེས་བྱ་ཐམས་ཅད་མཁྱེན་བསྡད་མཁན་དེ་རེད། རེད་བ། ཡིན་པ་ཡིན་ན་ཡང་ངས་ཤེས་ཀྱི་ཡོད་མདོག་མདོག་ངས་འཇོན་གྱི་ཡོད་མདོག་མདོག་བྱེད་མཁན་དེ་རྩ་བ་རང་ནས་མ་རེད། ཆོས་སུ་གཅིག་ལ་ཡང་དགག་བཞག་སྤོང་གསུམ་བྱས་ནས་ཞེ་པོ་ཅིག་དགག་པ་རྒྱག་བསྡད་མཁན་དེ་འདྲ་ཡང་མ་རེད། རེད་བ། མཁས་རྣམས་མི་མཐུན་བདེན་དོན་ཀུན་ལ་ཡོད། དེས་ན་རྩོད་དང་རྩོད་སྤོང་རེ་ཞིག་བཞག་ཟེར་དུས་ག་ལ་ཐམས་ཅད་ལ་དག་སྣང་སྦྱངས་པའི་གི་ཐོག་ནས་སྒོ་གསུམ་ཞི་ཞིང་དུལ་བའི་གི་སྤྱོད་པ། རྣམ་དག་འདུལ་བའི་གི་སྤྱོད་པ་དེ་གཞི་བཟུང་བའི་ཐོག་ནས་ད་གང་ལྟར་དེ་འདྲ་ཞིག་ཡོང་འདུག་བ། རྩ་བ་འདྲ་བོ་དེ་རེད་བ། བོན་པོ་ཐམས་ཅད་གཅིག་གྱུར་བྱེད་ཡས་ཡིན་ན་འདྲ། རྩ་བ་དེ་ཚོ་ལ་ཐུག་བསྡད་ཡོད་རེད། ཐུག་ས་འདྲ་བོ་ཅིག་ཡིན་ན་རེད་བ། དེ་ནས་གང་ལྟར་བསྟན་པའི་གི་གཙུག་རྒྱན་ཟེར་གི་རྩ་བ་དེ་ཚོ་ལ་ཐུག་བསྡད་ཡོད་རེད། དེ་ཚོ་ཚང་མ་དེ་སྒོ་གསུམ་གྱི་སྤྱོད་ལམ་ཟེར་རྣམ་པར་དག་པ་ཟེར་དེ་ཐུག་བསྡད་ཡོད་རེད། དེ་གི་ནང་ནས་གཙོ་བོ་དེ་འདུལ་བ་དེ་ལ་ཐུག་བསྡད་ཡོད་རེད། འདུལ་བ་དེ་གི་ག་རེ་གི་ཐོག་ནས་ཡིན་ན་ངང་ཚུལ་རེད། ད་ང་རང་ཚོ་འདུལ་བ་པ་ཡིན་ཟེར་ལབ་དགོས་རེད་བ། འདུལ་བ་པ་རེད་ཡ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གི་རྣམ་པ་རེད། རབ་ཏུ་བྱུང་ཚར་བའི་གི་གཞུག་དེ་ལ་ད་ག་རེ་ཡིན་པ་ཡིན་ན་ཡང་འཇིག་རྟེན་པ་ལས་ཁྱད་པར་དུ་འཕགས་པ་ཅིག་བྱེད་དགོས་ཀྱི། ད་བྱེད་དགོས་ཆགས་ཀྱི་ཡོད་རེད་བ། གང་ལྟར་རེད་བ། ཁྱད་པར་དུ་ཟ་སྟངས་ཀྱི་ཐོག་ནས་ཡང་འཇིག་རྟེན་ལས་ཁྱད་པར་དུ་འཕགས་པ། འགྲོ་སྟངས་ཀྱི་ཐོག་ནས་ཡང་འཇིག་རྟེན་ལས་ཁྱད་པར་དུ་འཕགས་པ། བསྡད་སྟངས་ཀྱི་ཐོག་ནས་ཡང་འཇིག་རྟེན་པ་ལས་ཁྱད་པར་དུ་འཕགས་པ། ཉལ་བ་ཡིན་ན་ཉལ་སྟངས་ཀྱི་ཐོག་ནས་ཡང་འཇིག་རྟེན་ལས་ཁྱད་པར་དུ་འཕགས་པ། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཡང་འཇིག་རྟེན་ལས་ཁྱད་པར་དུ་འཕགས་པ། སྐད་ཆ་ཅིག་བཤད་པ་ཡིན་ན་ཡང་འཇིག་རྟེན་པ་ལས་ཁྱད་པར་དུ་འཕགས་པ། བསམ་བློ་ཅིག་བཏང་བ་ཡིན་ན་འཇིག་རྟེན་ལས་ཁྱད་པར་ཅིག་འཕགས་པ། གོས་ལག་ཅིག་གོན་པ་ཡིན་ན་ཡང་འཇིག་རྟེན་ལས་ཁྱད་པར་དུ་འཕགས་པ། ད་ཁྱད་པར་དུ་འཕགས་པའི་གི་རྣམ་པ་ཅིག་ཡོང་དགོས་ཀྱི་རེད་བ། དེ་ཁྱད་པར་དུ་འཕགས་པའི་གི་རྣམ་པ་དེ་ཡོང་ཡས་དེ། རྣམ་དག་འདུལ་བའི་གི་བསྟན་པ་དེ། རེད་བ། གང་ལྟར་དེ་ཉིད་དེ་གི་ནང་ནས་གང་ལྟར་སྒོ་གསུམ་ཞི་ཞིང་དུལ་བ་ཟེར་མཁན། སྤྱོད་ལམ་ཟེར་མཁན་དེ་ཚོ་གི་ཐོག་ནས་འགྲོ་དགོས་ཀྱི་འདུག་ང་ཚོ་ཚང་མ་ལ་སྒྲིག་ལམ་ཡོད་རེད་བ། ང་ཚོ་སྒྲིག་ལམ་མེད་མཁན་དེ་མ་རེད་བ། སྒྲིག་མེད་སྣང་བ་གང་ཤར་བྱེད་ཡས་དེ་མ་རེད་བ། ང་ཚོ་ཚང་མ་ལ་སྒྲིག་ལམ་ཡོད་རེད་བ། དེ་ཚོ་དང་ཧ་གོ། ང་ཚོ་གོས་ལོག་གོན་སྟངས་ཅིག་ན་ང་ཚོ་ལ་སྒྲིག་ལམ་ཡོད་བ། སྒྲིག་ལམ་ཡོད་དུས་ག་ལ་དང་པོ་སྟོད་གོས་གོན་དགོས་ཀྱི་རེད་བ། གཉིས་པ་དེ་ལ་ནི་ང་ཚོ་ཤམ་ཐབས་གོན་དགོས་ཀྱི་ཡོད་བ། དེ་ནས་གསུམ་པ་དེ་ལ་སྨད་འོག་གོན་དགོས་ཀྱི་རེད་བ། དེ་ནས་སྨད་གོས་གོན་དགོས་རེད་བ། དེ་ནས་དཔེ་ལྷམ་ཟེར་མཁན་དེ་གོན་དགོས་རེད་བ། དེ་ནས་དཔེ་ཤུ་ཟེར་མཁན་གོན་ནས་ང་ཚོ་གི་དུག་ལོག་གི་གོན་སྟངས་ཀྱི་དབང་དུ་བྱེད་དུས་ག་ལ་ཚང་མ་ལ་སྒྲིག་ལམ་ཡོད་བསྡད་མཁན་རེད། ཁུངས་མེད་ལུང་མེད་མ་རེད། ཁོ་ག་སྣང་བ་གང་ཤར་མ་རེད། ཡོངས་རྫོགས་པ་ཐམས་ཅད་ད་ག་ད་སྒྲིག་ལམ་གྱི་རྣམ་པ་ཡོད་བསྡད་མཁན་དེ་རེད། ད་སྐྲ་ཞིག་བཞར་བ་ཡིན་ན་ང་ཚོ་བཞར་སྟངས་ཚང་མ་ལ་སྒྲིག་ལམ་ཡོད་རེད་བ། གང་ལྟར་རེད་བ། དེ་ད་ང་ཚོ་རྗེས་བཟུང་ལྔ་ཟེར་ནས་བཤད་པ་རེད། ཁ་སང་ཞྭ་བྲེག་གི་རྗེས་བཟུང་སྐོར་ཏོག་ཞུས་ད་ཞུས་རེད། རེད་བ། ཡིན་ན་ང་རང་ཚོ་སྐྲ་ཅིག་བཞར་བ་ཡིན་ན་ང་ཚོའི་གི་སྐྲ་དེ་ག་རེ་བྱས་ནས་བཞར་གི་ཡོད་རེད་ཟེར། འདི་ག་ཟེར་དུ། སྐྲ་དེ་ད་འཇིག་རྟེན་པ་འདྲ་ཅིག་ཡིན་ན་སྐྲ་བཞར་གི་མི་འདུག་བ། སྐྲ་རིང་པོ་བཞག་གསང་སྔགས་པ་ཡིན་ན་སྐྲ་བཞར་གི་ཡོད་མ་རེད་བ། རལ་པ་གི་རྣམ་པ་བྱས་ནས་བཞག་དེ་ནས་ཁ་ཤས་ཀྱིས་ད་གསང་སྔགས་པ་དང་རྣལ་འབྱོར་པ་དེ་དག་ཐམས་ཅད་སྐྲ་ལ་རྒྱན་དུ་བྱས་ཟེར་དེ་འདྲས་བཤད་ཀྱི་འདུག་བ། ཞང་ཞུང་པ་དང་སྟག་གཟིག་པ་འགའ་ཞིག་གིས་སྐྲ་ལ་རྒྱན་དུ་བྱས། ཨ་ནི་མཐའ་འཁོབ་ཀྱི་མི་ག་ཟེར་ཁ་ཅིག་གིས་ནི་ཨ་ནི་སྐྲ་ལ་རྨོག་གདན་དུ་བྱས། རྨོག་རྨོག་གི་རྟེན་བྱས་ཏེ་ནི་རེད་བ། གང་ལྟར་དེ་འདྲས་བྱེད་ཀྱི་ཡོད་རེད། ང་ཚོ་རབ་བྱུང་པ་ཟེར་མཁན་དེ་དེ་འདྲས་བྱེད་ཡ་དེ་མ་རེད། གང་ལྟར་མདོར་བསྡུས་ན་སྐྲ་དེ་བཞར་དགོས་ཀྱི་རེད་གསུང་གི་འདུག་བ། དེ་ནང་ལ་དེ་སྐྲ་དེ་བཞར། ང་ཚོ་བཞར་དགོས་ཡ་དང་བཞར་མི་དགོས་ཀྱི་རིགས་སྡེ་ཚན་མང་པོ་ཞིག་འདུག་བ། ཁ་སྤུ་དེ་བཞར་གཙང་མ་བྱས་ནས་རེད་བ། དེ་ནས་ག་ཟེར་སྣ་སྤུ་ཚོ་བཏོག་ཟེར། ཨ་ནི་མགོ་ཡི་གི་སྐྲ་དེ་ཚོ་བཞར་ཟེར་ནས། སོ་དེ་ཚོ་བྲེག་སོ་དེ་ད་གང་ལྟར་སོ་དང་མ་རེད་ག་ཟེར་སེན་མོ་རེད། སེན་མོ་ཚོ་བྲེག་སོང་རེད་རེད་བ། སེན་མོ་ཚོ་བྲེག་བྲེག་དེ་ཚོ་ཚང་མ་དེ་གཙང་མ་བྱེད་དགོས་ཡ་དེ་རེད་འདུག་བ། ཨ་ནི་བྱིན་པའི་གི་སྤུ། བྱིན་པ་གི་སྤུ་ཟེར་དུས་སྐབས་པུས་མོ་ནས་ལོང་ཚིགས་ཀྱི་བར་གྱི་སྤུ་ཚོ་ཚང་མ་དེ་བྲེག་ཡ་མི་འདུག་རེད་བ། ཨ་ནི་རྨོག་སྤུ་ཟེར་ཡ་དེ་དེ་བྲེག་ཡ་མི་འདུག་རང་ས་ལ་བཞག་ཨ་ནི་རྫི་མ་ཟེར་མཁན་དེ་དང་སྨིན་མ་ཟེར་མཁན་དེ་ཚོ་ཚང་མ་དེ་མ་བྲེག་རང་ས་ལ་བཞག་བཞག་ན་འགྲིག་གི་རེད། དེ་ཚོ་ཡང་བྲེག་སོང་བ་ཡིན་ན་བཙོག་པ་འགྲོ་འགྲོ་ཡས་ཀྱི་བཙོག་ཆོས་སུ་འགྱུར་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད། རེད་བ། བཙོག་ཆོས་སུ་འགྱུར་ཟེར་ན་ཧ་གོ་ས་རེད་བ། གཅིག་མི་ལ་སྨིན་མ་མེད་ཟེར་ཡ་དང་མི་ལ་རྫི་མ་མེད་ཟེར་ཡ་དེ་ན་ཚ་ན་བསྡད་པའི་རྟགས་འདྲ་པོ་ཞིག་བརྩི་གི་འདུག་བ། མཛེ་ནད་དེ་འདྲ་ན་བསྡད་པ་ཡིན་ན་མིག་གི་རྫི་མ་བྱི་འགྲོ་ཡ་དང་སྨིན་མ་ཚོ་བྱི་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཡང་དེ་ཚོ་བཞར་བཞག་པ་ཡིན་ན་བཙོག་ཆོས་སུ་འགྲོ་གི་རེད། བཞར་ཡས་ཀྱི་ག་རེ་ཟེར་དུས་མགོ་ཡི་གི་སྐྲ་དེ་བཞར། བཞར་སྟངས་ཀྱི་དབང་དུ་བྱེད་དུས་ག་ལ་ད་སྒོག་སྐྱ་བཤུས་པ་ནང་བཞིན་བྱས་ནས་བཞར་ཟེར་ནས་གསུངས་ཡོད་རེད་པ། དེ་བཞར་དུས་ག་ལ་ང་རང་ཚོ་ནམ་རྒྱུན་དོ་སྣང་བྱེད་ཀྱི་མེད་རེད་མ་གཏོགས་ཁྱེད་རང་ཚོ་འདུལ་བ་སྦྱོར་དྲུག་གཟིགས་དང་། འདུལ་བ་སྦྱོར་དྲུག་གི་ནང་ནས་འདུལ་བ་ག་རེ་ཟེར་དུས་བྱ་བ་ལས་ཀྱི་རྒྱུད་ཟེར་ཞིག་འདུག་བ། དེ་ཚོ་ནང་ལ་གཟིགས་དང་། ང་ཚོ་མགོ་ལ་སྐྲ་བཞར་ཡོང་དུས་བཞར་སྟངས་ཀྱི་བཞར་སྟངས་ཚོ་འདུག་ག་རེ་ཟེར་འདུག་དང་པོ་ག་རེ་ཟེར་གཡས་དང་གཡོན་རེད་འདུག་བ། དང་པོ་གཡོན་གྱི་མདུན་བཞར་ལབ་འདུག་བ། གཡོན་གྱི་དང་པོ་བདེ་བར་གཤེགས་པ་གཙོ་བོ་བཞི་ཚང་མ་གསལ་བཏབ་དགོས་ཀྱི་འདུག་དབྱིངས་ཀྱི་ཡུམ་ཆེན་མོ་སྲ་མཁྲེགས་ཨེར་སངས། ཐབས་ཀྱི་མཆོག་ཏུ་གྱུར་པའི་གི་ཤ་ལ་ཧོ་ཀར་ར། ཤེས་རབ་ཀྱི་ག་ཟེར་དེ་ནས་དབྱིངས་ཀྱི་ཡུམ་ཆེན་མོ་སྲ་མཁྲེགས་ཨེར་སངས། ཡེ་ཤེས་ཀྱི་ལྷ་ཡི་མཆོག་ཤ་ལ་ཧོ་ཀར། ཐབས་ཀྱི་མཆོག་ཏུ་གྱུར་པ་སྲིད་པ་གསང་ཕུ་འབུམ་ཁྲི། ཤེས་རབ་ཀྱི་ཕུལ་དུ་གྱུར་པ་སྟོན་པ་ཤེས་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཡ་མདུན་གྱི་བར་སྣང་ལ་ཡ་གསལ་བཏབ། ཨ་ནི་གསལ་བཏབ་ཚར་བའི་རྒྱུད་ལ་དེ་སྐྲ་བཞར་དགོས་ཀྱི་འདུག་བ། སྐྲ་དེ་ལ་དང་པོ་དེ་དཔེ་ཆ་འདི་རེད་འདུག་གཡོན་གྱི་མདུན་གྱི་ཕྱོགས་དེ་བཞར་ཟེར་གསུང་གི་འདུག་ད་ཁྱོད་དཔེ་ཆ་ནང་ལྟ་དང་ཡོད་རེད་ཆ་ཚང་དེ། ད་ལྟ་འདི་ངེད་ཀྱིས་གསར་གཏོད་བྱས་བཞག་ཡོད་གས་གོ་ཆུ་མ་རེད། སྔར་ཐམས་ཅད་མཁྱེན་པའི་གསུང་ཚར་ཀྱོག་རེད་འདུག་རེད་བ། ཐམས་ཅད་མཁྱེན་པའི་གསུང་བཞག་རེད། སྟོན་པ་སངས་རྒྱས་ཀྱི་འདུལ་བ་སྦྱོར་དྲུག་ནང་ཕྲ་ཞིང་ཕྲ་བ་ནས་གསལ་པོ་བྱས་ནས་གསུངས་འདུག་དང་པོ་གཡོན་གྱི་མདུན་དེ་བཞར་གསུངས་འདུག་དེ་བཞར་ཡོང་བའི་གི་ནས་ཀ་བསམ་བློ་བཏང་། བསམ་བློ་བཏང་དུས་ཀ་དབྱིངས་ཀྱི་ཡུམ་ཆེན་མོ་སྲ་མཁྲེགས་ཨེར་སངས་ཀྱི་དབང་བསྐུར་བྱིན་རླབས་ཐོབ་སོང་བསམ་པ་བྱས་གསུངས་འདུག་དབྱིངས་ཀྱི་ཡུམ་ཆེན་མོ་སྲ་མཁྲེགས་ཨེར་སངས་ཡོད་རེད་པ། སྐྲ་གཡོན་གྱི་མདུན་དེ་བཞར། གཡོན་གྱི་མདུན་དེ་བཞར་ཚར་བའི་གི་གཞུག་དེ་ལ་གཡོན་གྱི་རྒྱབ་དེ་བཞར་གསུངས་འདུག་དེ་གཡོན་གྱི་རྒྱབ་དེ་བཞར་ཡོང་དུས་ཡེ་ཤེས་ཀྱི་ལྷ་ཡི་མཆོག་ཤ་ལ་ཧོ་ཀར་གྱི་ཨ་ནི་དབང་དང་བྱིན་རླབས་ཚང་མ་ཐོབ་སོང་བསམ་པ་བྱས་གསུང་གི་འདུག་བ། དེ་ནས་ད་དེའི་རྗེས་ནི་གཡོན་གྱི་མདུན་དང་གཡོན་གྱི་རྒྱབ་གཉིས་ཀ་དེ་བཞར་ཚར་བ། ད་གཡས་ཀྱི་རྒྱབ་དེ་བཞར་གསུངས་འདུག་བ། གཡས་ཀྱི་རྒྱབ་དེ་བཞར་ཡོང་དུས་ཐབས་ཀྱི་མཆོག་ཏུ་གྱུར་པ་སྲིད་པ་གསང་ཕུ་འབུམ་ཁྲི་གི་དབང་དང་བྱིན་རླབས་ཐམས་ཅད་དེ་ཐོབ་སོང་བསམ་པ་བྱས་རེད་བ། དེ་ནས་གཡས་ཀྱི་མདུན་དེ་བཞར། དེ་མདུན་དེ་བཞར་ཡོང་དུས་ག་ལ་ཤེས་རབ་ཀྱི་ཕུལ་དུ་ཕྱིན་པའི་གི་མཆོག་སྟོན་པ་ཤེས་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བའི་གི་དབང་དང་བྱིན་རླབས་ཐམས་ཅད་ཐོབ་སོང་བསམ་པ་བྱས། དེ་ནས་གི་སྤྱི་བོའི་གི་གཙུག་དེ་བཞར། དེ་ནས་གི་སྐྲ་ཡི་གི་ཟུར་དུ་བཞར། ད་འཁོར་བ་རྩད་ནས་གཅོད་ཟེར་རེད་བ། གང་ལྟར་མྱང་འདས་ལ་དབང་ཐོབ་ཟེར་ནས་དེ་འདྲའི་གི་བསམ་བློ་བཏང་བའི་གི་ན་སྐྲ་བཞར་དུས་ག་ལ་སྐྲ་ཁོ་རང་བཞར་སྟངས་ཐོག་ལ་སྒྲིག་ལམ་ཡོད་རེད་ཟེར། ག་ས་སྣང་བ་གང་ཤར་བྱས་ནས་བཞར་བཞག་ཡ་དེ་འདྲས་མ་རེད་གསུངས་རེད། དེ་འདུལ་བ་སྦྱོར་དྲུག་གི་ནང་ནས་འདུལ་བ་བྱ་བ་ལས་ཀྱི་རྒྱུད་འདི་ཚོ་ལ་གཟིགས་དང་། དེ་ཚོ་ཚང་མ་ལ་གནད་འགག་ཆེན་པོ་ཡོད་རེད། ད་གང་ལྟར་རེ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 ་བྱེད་དུས་འདུལ་བ་ཟེར་མཁན་དེ་ཁྱད་པར་དུ་འཕགས་པ་གཞན་དང་མ་འདྲ་བ་ཅིག་ཡོད་རེད། ཨ་ནི་འདུལ་བ་ཟེར་མཁན་དེ་སྲུང་བ་ཡིན་ན་གུ་ཡངས་པོ་ཅིག་འདུག་བ། ཧ་ཅང་གི་གུ་སུ་དོག་པོ་དེ་འདྲས་མ་རེད། རེད་བ། ཚུལ་ཁྲིམས་བརྟུལ་ཞུགས་ཀྱི་ལྟ་བ་ནང་བཞིན་མ་རེད། ལྐུགས་པ་ཨུ་ཚུགས་དེ་མ་རེད། གཅིག་བྱས་ན་འདི་མཆོད་ཆོག་གི་རེད། འདི་གཅིག་བྱས་ན་འདི་མཆོད་ཆོག་གི་མ་རེད་ཟེར་ནས་མཐའ་གཅིག་ཏུ་བཀག་བཞག་མཁན་ཅིག་རེད་བ། ཁ་ལག་མ་ཟ་ཟེར་དུས་རྩ་བ་ནས་ཟ་ཆོག་གི་མ་རེད་ཟེར་ནས་མཐའ་གཅིག་ཏུ་བཀག་བཞག་མཁན་དེ་འདྲས་མ་རེད་འདུལ་བ་དེ། འདི་ཚོ་ཚང་མ་མཐའ་གཅིག་ཏུ་བཀག་བཞག་མཁན་དེ་ཚུལ་ཁྲིམས་བརྟུལ་ཞུགས་ཀྱི་ལྟ་བ་ལབ་གི་འདུག་བ། ལྐུགས་པ་ཨུ་ཚུགས་ཀྱི་ལྟ་བ་རེད་འདུག་བ། འདིའི་ནང་ལོགས་ལ་འདུལ་བ་གི་ནང་ལོགས་ལ་ང་ཚོ་ཡག་པོ་ཅིག་བསམ་བློ་བཏང་དང་། རྩ་བ་བཞི་ལ་གནང་བཀག་མེད། ཡན་ལག་བྱེ་བྲག་ཅན་དུ་སྣང་གསུངས་ཡོད་རེད། རྩ་བ་བཞི་ལ་གནང་བ་དང་བཀག་པ་ཡོད་མ་རེད། རྩ་བ་བཞི་སྲུང་དགོས་ཀྱི་རེད་མ་གཏོགས་པའི་གི་ད་རྩ་དེ་ང་དེ་གནང་བ་སྤྲད་རོགས་བྱེད་ཟེར་ལབ་བསྡད་ཡ་གལ་མེད་རེད། རེད་བ། ཡིན་ན་ཡང་ཡན་ལག་ལ་གནང་བ་ཡོད་པ་དང་གནང་བ་མེད་པ་གཉིས་ཀ་ཡོད་རེད། གནང་བཀག་གཉིས་ཀ་ཡོད་རེད། ཡན་ལག་གནང་བ་མེད་པ་མ་རེད། སྤྱིར་བཏང་ཕྱི་དྲོའི་ཁ་ཟས་ཟ་མི་ཆོག་ཟེར་ནས་ན་གསུངས་ཡོད་རེད། ཡིན་པ་ཡིན་ན་ཡང་། འདི་ག་ཟེར་འདུག་རྩ་བ་རང་ནས་ཟ་མི་ཆོག་ཟེར་ནས་ག་ཟེར་འདི་མཐའ་གཅིག་ཏུ་ཁྱབ་མཐའ་གི་དབང་དུ་བྱས་པ་གལ་མ་རེད། ནད་པ་ལ་ནི་དུས་མིན་གནང་བ་ཉིད་ཟེར་ཞིག་དེ་ཚོ་འདུག་བ། གང་འདྲ་འདི་ཚོ་ཚང་མ་དེ་གནང་བ་རེད་འདུག་བ། འདུལ་བའི་གི་སྤྱོད་ལམ་འདི་དཔེ་མི་སྲིད་ཀྱི་རྣམ་པར་དག་པ། སྒོ་གསུམ་དང་བ་འདྲེན་པ། ཨ་ནི་གང་ལྟར་སྟོན་པ་སངས་རྒྱས་ཀྱི་ག་ཟེར་ཉོན་མོངས་འདུལ་བའི་གི་ཐབས་ཀྱི་དབང་དུ་གསུངས་ཡོང་དུས་ག་ལ་འདུལ་ཐབས་ཡིན་ན་ཧ་ཅང་གི་མཁས་བསྡད་པའི་གི་རྣམ་པ། ཚུལ་ཁྲིམས་བརྟུལ་ཞུགས་ཀྱི་ལྟ་བ་དེ་འདྲའི་ག་ལྟ་བུ་མ་རེད། འདི་ཧ་གོ་ས་རེད་བ། དེ་འདྲའི་དེ་མ་གཏོགས་པའི་ཁ་ཤས་ལྐུགས་པའི་ཨུ་ཚུགས་ཀྱི་ལྟ་བ་དེ་ཡོད་རེད་བ། ཉོན་མོངས་དུག་ལྔ་དུག་གསུམ་འདུལ་ཡས་ལ་ཕན་མི་ཐོགས་ལྐུགས་པའི་ཨུ་ཚུགས་བྱས་ནས་འདི་ག་ཟེར་ལྟ་བ་ཟེར་བཟུང་ཡོང་དུས་ག་ལ་ད་དཔེར་ན་མུ་སྟེགས་པའི་གི་བརྟུལ་ཞུགས་ཀྱི་ལྟ་བ་ཚོ་གསུང་གི་འདུག་བ། མན་ངག་བསྟེན་པ་དང་དབྱུག་གུ་བསྟེན་པ་སོགས་མཐའ་གཅིག་ཏུ་གསུང་གི་འདུག་བ། ད་ དེ་གསུངས་ཡོང་པའི་གི་གནས་སྐབས་སུ་དེ་གི་ཕན་ཐོགས་ཀྱི་མི་འདུག་བ། དེ་བྱེད་དུས་ག་ལ་འདུལ་བ་ཚོ་གཞན་དང་མ་འདྲ་བ་འདུག་བ། ད་འདིའི་ནང་ནས་ཁ་སང་ང་ཚོ་ཞུས་རེད་དེ། ད་འདི་སྤྱོད་གཟུགས་ཀྱི་རྗེས་བཟུང་དེ་ལ་བརྒྱད་འདུག་རྗེས་བཟུང་ཟེར་ཡ་དེ་དོན་དག་ག་རེ་རེད་ཟེར་ཡ་དེ། ཐེངས་མ་གཅིག་གསུང་བ་ཙམ་གྱིས་འགྲིག་གི་མ་རེད། ཡང་ནས་ཡང་དུ་གསུང་དགོས་ཀྱི་རེད་ཟེར། རྗེས་བཟུང་ཟེར་མཁན་དེ་རེད་ཟེར་ཞུས་ཡིན་པ་རེད་བ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ད་གང་ལྟར་ཚུལ་གྱི་བདག་པོ་མཁན་པོ་རེད། ཁྲིམས་ཀྱི་བདག་པོ་སློབ་དཔོན་གྱི་སྐུ་མདུན་ནས་ང་ཚོ་གི་སྡོམ་པ་དེ་ཞུས་རེད། སྡོམ་པ་དེ་ཞུས་ཚར་བའི་གི་གཞུག་དེ་ལ་ཚུལ་གྱི་བདག་པོའི་གི་མཁན་པོའི་གི་སྐྲ་བཞར་བ་ཡིན་ན། ད་དེའི་གནས་སྐབས་སུ་མཁན་པོའི་གི་སྐྲ་བཞར་བ་རེད་དེ། རྗེས་ནས་ཡང་ནས་ཡང་དུ་ང་རང་ཚོ་གི་བཞར་དགོས་ཀྱི་རེད་པ། དེ་ཡང་ནས་ཡང་དུ་གསུང་ཟེར་ཡ་དེ་ཚོ་འདུག་བ། རྗེས་བཟུང་ཟེར་ཡ་དེ་ལན་གཅིག་གསུང་བ་མ་ཡིན་པ་ཡང་ནས་ཡང་དུ་གསུང་བ་དེ་ལ་རྗེས་བཟུང་ཟེར་ནས་བཤད་པ་དེ་རྒྱག་འདུག་ད་ལངས་པའི་གི་སྤྱོད་གཟུགས། ང་ཚོ་གི་ལངས་སྟངས་ཀྱི་ད་འདི་ནང་ལ་སྤྱོད་གཟུགས་ཀྱི་རྗེས་བཟུང་བརྒྱད་ཐམ་པ་འདུག་དེའི་ནང་ད་ལངས་པའི་གི་སྤྱོད་ཚུལ་ཟེར་འདུག་ལངས་ཟེར་དེ་ཡ་བཞེངས་ཞེས་པའི་གི་རྣམ་པ་རེད་བ། ད་བཞེངས་ཟེར་དུས་བཞེངས་དུས་ག་དུས་བཞེངས་དགོས་ཀྱི་རེད། ནམ་རྒྱུན་འདྲ་བྱས་ན་ང་ཚོ་ད་ལྟ་དཀའ་ཐུབ་ནང་ལ་རབ་འབྲིང་ཐ་གསུམ་འདུག་བ། རབ་ཀྱི་དབང་དུ་བྱས་པ། འབྲིང་གི་དབང་དུ་བྱས་པ། ཐ་མའི་དབང་དུ་བྱས་པ་གསུམ་འདུག་བ། ད་དངོས་གནས་དྲང་གནས་ཀྱི་རབ་ཀྱི་དབང་དུ་བྱས་པ་ཡིན་ན་ཐོ་རངས་ཀྱི་སྐར་ཆེན་ཤར་དུས་ཡ་བཞེངས་ཟེར་ལབ་ཀྱི་འདུག་བ། ད་ཅིག་འབྲིང་གི་དབང་དུ་བྱེད་དུས་ནམ་ལངས་དུས་བཞེངས་ཟེར་ལབ་ཀྱི་འདུག་བ། ཐ་མའི་གི་དབང་དུ་བྱེད་དུས་ཀྱི་ཉི་མ་ཤར་དུས་བཞེངས་ཟེར་ལབ་ཀྱི་འདུག་བ། ད་གང་ལྟར་ད་དེ་འདྲའི་གི་ཐོག་ནས་དཀའ་བ་སྤྱད་ཐུབ་དང་མ་ཐུབ་ཟེར་གི་ཐོག་ནས་སོ་སོ་གི་ནུས་སྟོབས་ཀྱི་འདང་དང་མ་འདང་གི་ཐོག་ནས་དེ་འདྲའི་ཅིག་སླེབས་ཡོང་གི་ཡོད་ར། སླེབས་ཡས་དེ། ད་གང་ལྟར་འདི་ནང་ལ་ལངས་པའི་སྤྱོད་ཚུལ། ལངས་ཡོང་པའི་གི་གནས་སྐབས་སུ་རང་སྣང་གང་ཤར་བྱས་ནས་མ་ལངས་ཨ་གསུང་གི་ཡོད་རེད། ད་རྩ་བ་དེ་ལ། ལངས་ཡོང་པའི་གི་གནས་སྐབས་སུ་དེ་ལ་ལངས་སྟངས་ཅིག་ཡོད་རེད་ད། རེད་བ། སྣང་བ་གང་ཤར་མ་བྱེད། འདུལ་བའི་གི་རྩ་བ་ཟེར་མཁན་དེ་ངོ་ཚ་དེ་རེད། ངོ་ཚ་དང་བཅས་པའི་གི་ཐོག་ནས་ལངས་དགོས་རེད་ད། ཁྲེལ་དང་བཅས་པའི་གི་ཐོག་ནས་ལངས་དགོས་རེད་ད། སྤྱོད་ལམ་ཡོད། བཟང་སྤྱོད་ཡོད་པའི་གི་ཐོག་ནས་ལངས་དགོས་རེད་ད། བག་ཟོན་དང་དོགས་ཟོན་ཟེར་མཁན་དེ་ཡོད་པའི་གི་ཐོག་ནས་ལངས་དགོས་རེད་ད། འདི་འདྲས་ཅིག་བྱུང་སོང་བ་ཡིན་ན་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་གི་རེད་ལབ་དགོས་རེད། འདི་འདྲས་ཅིག་མ་བྱུང་ཚར་བའི་གི་གཞུག་ལ་ག་རེ་བྱུང་ན་བྱུང་སྐྱིད་སྡུག་ཟེར་བསྡད་མཁན་དེ་འདྲས་ཡོད་རེད་བ། འདི་འདྲས་མ་བྱེད་ལབ་རེད། ཡར་སུས་མཐོང་ན་མཐོང་། ཚུལ་གྱི་བདག་པོ་མཁན་པོས་མཐོང་ན་མཐོང་། ཁྲིམས་ཀྱི་བདག་པོ་སློབ་དཔོན་གྱིས་མཐོང་ན་མཐོང་། དཔང་པོ་གིས་མཐོང་ན་མཐོང་། ལོ་ཙཱ་བ་གིས་མཐོང་ན་མཐོང་། སྐྱབས་གནས་དཀོན་མཆོག་གསུམ་གྱིས་གཟིགས་ན་གཟིགས། ཧ་ལས་མེད། ཧོན་འཐོར་ཡས་མེད་ཟེར་ཡས་ཅིག་ཡོད་རེད་བ། འདི་སྐྱིད་སྡུག་ཟེར་བསྡད་པའི་གི་རྣམ་པ་རེད་བ། དེ་ཧ་གོ་ས་ར། ནམ་རྒྱུན་ང་ཚོ་བོན་བགྲེས་ཟེར་མཁན་ཅིག་ཡོད་བ་དེ། དེ་ག་ཟེར། སྡིག་ཅན་བོན་གྱིས་ཐུལ་ཀྱང་བོན་བགྲེས་བོན་གྱིས་མི་ཐུལ་ཟེར་ཡས་ཅིག་ཡོད་རེད་བ། བགྲེས་ཟེར་ཡས་དེ། མཚམས་མཚམས་དཔེ་ཆ་རྐྱང་རྐྱང་། འདི་ག་ཅན་བྱས་ནས་གང་ལྟར་གདམས་ངག་རྫིག་པོ་ཨམ་ཅོག་ལ་མང་པོ་ཞིག་གོ། སེམས་ཀྱི་རྒྱུད་ལ་ཉམས་ལེན་རྩ་བ་ནས་བཀར་མ་ཐུབ། དེ་ག་ཅན་བྱས་ནས་བགྲེས་འགྲོ་ཡས་ཡོང་གི་རེད་བ། ད་སངས་རྒྱས་ཀྱི་ཡོན་ཏན་བཤད་ན་དད་པ་མི་སྐྱེ་མཁན། བགྲེས་སོང་ལབ་ཀྱི་འདུག་དེ་ལ་ཧ་གོ་ས་རེད་བ། ངན་སོང་གི་འཇིགས་པ་བཤད་ན་སྐྲག་སྣང་དང་ཞེད་སྣང་དངངས་སྐྲག་སྤུ་ཙམ་གྱིས་མི་སྐྱེ་བསྡད་མཁན། ལས་རྒྱུ་འབྲས་བཤད་བསྡད་ན་ངེས་ཤེས་སྐྱེ་ཁྱོན་ནས་མེད་བསྡད་མཁན། ག་རེ་བྱེད་ན་སྣང་དག་ཁྱོན་ནས་མེད་བསྡད་མཁན་ཞིག་འདུག་བ། དེ་ལ་སྐྱིད་སྡུག་ཟེར་སོང་རེད་ལབ་ཀྱི་འདུག་བ། དེ་བོན་བགྲེས་སོང་རེད་ཟེར་བཤད་ཀྱི་འདུག་དེ་སྡིག་ཅན་བོན་གྱིས་ཐུལ་ཀྱང་བོན་བགྲེས་བོན་གྱིས་མི་ཐུལ། ད་དེའི་རིགས་དེ་ག་རེ་བྱེད་དགོས་ཀྱི་རེད། སོ་སོ་གི་བཤགས་སྦྱང་བྱེད་དགོས་ཀྱི་རེད། ལས་ཀྱི་རྣམ་པར་སྨིན་པ་ཧ་ཅང་གི་ཚབས་ཆེ་ཚར་བའི་གི་གཞུག་ལ་དེ་ཡོང་གི་ཡོད་རེད་པ། དེ་ཡིན་ཚར་དུས་ཀ་བཤགས་སྦྱང་བྱེད་དགོས་ཀྱི་རེད། ད་འདི་ཚོ་ཐོག་ལ་ཡག་པོ་ཅིག་བསམ་བློ་བཏང་དང་། ཡར་ལངས་དུས་ཀ་ལ་རབ་ཏུ་བྱུང་བ་གང་ཞིག་ལངས་པའི་གི་དུས་སུ། རབ་ཏུ་བྱུང་ཟེར་དུས་ཀ་ཁྱད་པར་དུ་འཕགས་པ་རེད། ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་ལབ་རེད། ལངས་པའི་དུས་སུ་སྤྱོད་ལམ་རྣམ་པར་དག་པ། སྤྱོད་ལམ་རྣམ་པར་དག་ཟེར་ན་མ་ཟེར་ན་འདུལ་བའི་གི་སྤྱོད་ལམ་གྱིས་ཟིན་དགོས་ཀྱི་རེད། ཁྲེལ་དང་ངོ་ཚ་དང་སྤྱོད་ལམ་དང་བག་ཟོན་དང་དྲན་པ་དང་ཤེས་བཞིན་འདི་ཚོ་ཚང་མ་གིས་ཟིན་པ་བྱེད་དགོས་ཀྱི་རེད། དེ་ཚོ་གིས་ཟིན་ཐུབ་པ་ཡིན་ན་རྣམ་པར་དག་པ་ཞིག་ཡོང་གི་རེད། འདི་ཚོ་གིས་ཟིན་མ་ཐུབ་པ་ཡིན་ན་ནི་རྣམ་པར་དག་པ་ཡོང་ཡས་དཀའ་ལས་ཁག་པོ་རེད། རེད་བ། དེ་བསླབ་པ་ནི་ཟེར། ཤེས་བཞིན་དང་དྲན་པས་བརྟགས་ཏེ། དང་པོ་ཤེས་བཞིན་ཟེར། ཤེས་བཞིན་ཟེར་མཁན་དེ་བྱ་ར་བྱེད་མཁན་རེད་བ། བརྟག་དཔྱད་བྱེད་མཁན་དེ་རེད་བ། ཡར་ལངས་ཡོང་པའི་གི་གནས་སྐབས་སུ་གང་བྱུང་མང་བྱུང་མ་བྱེད། ཕར་གཡས་གཡོན་ཚོ་ལ་མི་འདུག་དང་མི་འདུག་མཐོང་གི་འདུག་དང་མི་འདུག་ཡག་པོ་ཞིག་ལྟ་རེད་བ། མི་མེད་པའི་གི་དབང་དུ་བཏང་བ་ཡིན་ན་ནང་ལ་བདེ་བར་གཤེགས་པའི་སྐུ་ཡི་རྟེན་ལ་སྐུ་གཟུགས། གསུང་གི་རྟེན་ལ་གསུང་རབ། ཐུགས་ཀྱི་རྟེན་ལ་མཆོད་རྟེན་ཐམས་ཅད་ནི་བཞུགས་བཞུགས་ག་རེད་བ། དེ་འདྲའི་བཞུགས་བསྡད་དུས་ག་ལ་དེ་རྩ་བ་དེ་ཚོ་ཚང་མ་གི་དང་པོ་དེ་ཤེས་བཞིན་གྱི་བྱ་ར་བྱེད་དགོས་ཀྱི་རེད་ཟེར་ཡ་དེ་དེ་རེད་བ། གང་ལྟར་ཨ་ནི་དྲན་པས་ཀྱིས་ཟིན། དྲན་ཤེས་ཀྱིས་ཟིན། དྲན་མེད་ཚོར་མེད་དུ་ཡར་ལངས་བསྡད་པ་མ་ཡིན་པ་དྲན་ཤེས་ཀྱིས་ཟིན་པའི་གི་ཐོག་ནས། སྡོམ་པ་སྲུང་སྲུང་ཟེར་ན་མ་ཟེར་ན། སྡོམ་པ་དྲན་པ་ཤེས་བཞིན་སྲུང་ལ་རེད། དྲན་མེད་སྲུང་དུས་ཕན་པ་མེད་ལ་རེད། སྡོམ་པ་སྲུང་གི་ཡོད་ལབ་དུས་དྲན་པ་དང་ཤེས་བཞིན་གཉིས་དགོས་ཀྱི་རེད་ད། ཉེས་པ་ཅིག་གོ་གི་འདུག་གོ་གི་མི་འདུག་ཉེས་པ་ཅིག་བྱུང་གི་བྱུང་གི་མི་འདུག་ཤེས་བཞིན་གྱི་བྱ་ར་བྱེད་ཡས་ཅིག་དང་། སོ་སོ་རང་ཉིད་སྡོམ་ལྡན་པ་ཅིག་ཡིན་པ་བསམ་པའི་གི་བསྟན་པའི་གི་སྲོག་ཤིང་གི་འདུལ་བ་འདུལ་བའི་གི་སྡོམ་པ་དེ་ངའི་རྒྱུད་ལ་ཡོད་པ་བསམ་པ། སྡོམ་ལྡན་པ་ཅིག་ཡིན་པ་བསམ་པའི་གི་དྲན་པ་གིས་ཟིན་ཐུབ་ཡས་ཅིག་དགོས་ཀྱི་རེད་ད། འདི་འདྲའི་ཅིག་མེད་ཚར་བའི་གི་གཞུག་དེ་ལ་ང་སྡོམ་པ་སྲུང་གི་ཡོད་ཟེར་ན་དཀའ་ལས་ཁག་པོ་རེད་གསུང་གི་རེད། འདུལ་བ་སྲུང་ཐུབ་ཀྱི་མ་རེད་གསུང་གི་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་དྲན་པ་དང་ཤེས་བཞིན་གཉིས་ཁྱེད་རང་གི་རྒྱུད་ལ་མི་འདུག་བ་ཟེར་དེ་གསུང་གི་འདུག་བ། འདི་ཤེས་བཞིན་དང་དྲན་པས་ཀྱིས་བརྟགས་ཏེ་ཡིད་གཞུངས་ཤིང་བག་ཡོད་པས་ཀྱིས་བསླབ་པའོ། བག་ཡོད་བྱས་ནས་དོགས་ཟོན་བྱས་ནས་གང་ལྟར་མཚམས་མཚམས་འདི་ནང་ལོགས་ལ་གཞན་ལ་ཁྲོས་པའི་གི་ཚུལ་དུ་གསུང་གི་འདུག་བ། གཞན་པ་ཚང་མ་ལ་ཅིག་ད་ཐིག་ག་ཏོག་ཞིག་སྤྲོ་ལངས་སྡོད་པའི་གི་ཚུལ་དུ་ཁྲོས་པའི་གི་ཚུལ་དུ་དེ་འདྲ་གསུང་གི་འདུག་བ། ད་རྣམ་འགྱུར་དེ་འདྲའི་སྟོན་པའི་གི་ཐོག་ནས་དོན་དག་རྡོག་རྡོག་ལ་འདི་ག་རེ་ལབ་དགོས་རེད་ཟེར་དུས་ག་ལ། ངོ་ཚ་ཤེས་དགོས་རེད་ལབ་དགོས་རེད། ཁྲེལ་ཡོད་དགོས་རེད་ལབ་དགོས་རེད། རང་ཉིད་རྒྱུ་མཚན་དུ་བྱས་པའི་གི་ཐོག་ནས་ངོ་ཚ་ཤེས་དགོས་ཀྱི་རེད། གཞན་རྒྱུ་མཚན་དུ་བྱས་པའི་གི་ཐོག་ནས་ཁྲེལ་ཟེར་མཁན་དེ་ཡོད་དགོས་ཀྱི་རེད། ཡོད་པ་དེ་བྱེད་དགོས་ཀྱི་རེད། ཁྲེལ་མེད་ལུགས་མེད་བྱེད་རྒྱུ་ཡོད་མ་རེད། མདོར་བསྡུས་ན་འདི་ཚོ་ཚང་མ་དེ་གསང་བ་གི་རིགས་འདི་གསང་བ་ལ་བཞག་དགོས་ཀྱི་རེད། མི་ལ་བསྟན་ཡ་མ་རེད་གསུངས་རེད། གཟུགས་པོ་གི་ཤ་རྗེན་པ་ཅིག་ཡོད་རེད་པ། དེ་ཚོ་ཚང་མ་མི་ལ་བསྟན་ཡ་མ་རེད་གསུངས་རེད། དེ་ག་ཟེ་མི་ལ་བསྟན་དགོས་ཡས་དང་བསྟན་མི་དགོས་ཡས་ཀྱི་གཉིས་ཡོད་རེད། དེ་ཚོ་ཚང་མ་དེ་ཧ་གོ་བ་གྱིས། གདོང་པ་ཡིན་ན་མི་ལ་བསྟན་དགོས་ཀྱི་འདུག་ཨ། གང་ལྟར་མ་བསྟན་རང་བསྟན་རེད། བསྟན་དགོས་ཀྱི་ཡོད་རེད་པ། དེ་མ་ཡིན་པའི་གི་གཟུགས་པོ་གི་ནང་ཆ་ཤས་ཀྱི་ནང་ལོགས་ལ་གསང་དགོས་ཡས་དང་སྦས་དགོས་ཡས་དང་དེ་འདྲའི་གི་རིགས་མང་པོ་ཡོད་རེད། དེ་གསང་དགོས་ཡས་དེ་གསང་། སྦས་དགོས་ཡས་དེ་སྦས། ག་ཟེ་མི་ལ་བསྟན་མི་རུང་བ་དེ་བསྟན་རྒྱུ་ཡོད་མ་རེད། ད་འདི་ཚོ་གོས་ཀྱི་ཡིད་གཞུངས་ཤིང་བག་ཡོད་པས་གང་ལྟར་སེམས་དྲང་ཚུགས་ཐུབ་པོ་བྱས། དེ་ནི་བསམ་པ་ལས་སུ་རུང་བ་བྱས། གང་ལྟར་ཨ་ནི་བག་ཡོད་བྱས། ད་བག་ཡོད་བག་ཕེབས་པོ་བྱས། དོགས་ཟོན་དང་བཅས་པའི་གི་ཐོག་ནས་ཡར་བཞེངས་དགོས་ཀྱི་རེད། ཇི་ལྟར་བསླབས་ན་ཟོན་དང་བཅས་ཏེ་གོས་ཀྱིས་ལེགས་པར་བསྐྱབས། ཡར་ལངས་ཡོང་པའི་གནས་སྐབས་དོགས་ཟོན་བྱས་པའི་གི་ཐོག་ནས་གོས་ཀྱིས་བསྐྱབས་གསུང་གི་འདུག་བ། ད་འདི་ཧ་གོ་བ་ཞིག་ན་ང་ཚོ་དགོང་དག་མར་ཉལ་དུས་སྒང་ལ་ག་འདྲས་སེ་ཉལ་གི་ཡོད། ནང་གི་སྨད་ཤམ་དེ་དང་ནང་གི་རྔུལ་གཟན་གཉིས་དེ་ང་ཚོ་གོན་བསྡད་ཀྱི་རེད་བ། ནང་གི་རྔུལ་གཟན་ཟེར་ན་ཧ་གོ་གི་རེད་བ། དེ་ནང་གི་སྨད་ཤམ། ནང་གི་སྨད་ཤམ་ཕྱིའི་ཤམ་ཐབས་རེད་བ། ནང་གི་རྔུལ་གཟན་ཕྱིའི་སྟོད་གོས་ཟེར་གཉིས་ཡོད་རེད་བ། མར་ཉལ་དུས་སྒང་ལ་དགོང་དག་མར་ཉལ་དུས་སྒང་ལ་སྟོད་གོས་དེ་མར་ཕུད། ཤམ་ཐབས་ཚོ་ཚང་མ་དེ་མར་ཕུད། ཕྱག་ཚོ་བརྒྱབ། ད་གང་ལྟར་ག་ཟེ་བྱུང་སོང་བ་ཡིན་ན་ཡང་སྔས་མགོ་གི་ཐོག་ལ་ཡར་བཞག་རེད་བ། དེ་ནི་དེ་འདྲ་བྱས་ནས་ཕྱག་གསུམ་འཚལ་མར་ཉལ་ཡས་དེ་རེད་བ། དེ་ཉལ་ཡོང་པའི་གནས་སྐབས་སུ། ད་དེ་ཚོ་ཚང་མ་ཉལ་བ་ཉལ་སྟངས་ཚང་མ་ལ་ང་ཚོ་གི་སྒྲིག་ལམ་ཡོད་རེད། ད་སྣང་བ་གང་ཤར་གད་དགོས་ཀྱི་མ་རེད། ད་ཐུབ་ཀྱི་ཡོད་དམ་མེད་ཟེར་དེ་སོ་སོ་ལག་པ་ལ་རག་ལས་བསྡད་ཡོད་རེད། ཁ་སྦུབ་ཀྱི་ཀློང་ནས་མ་ཉལ། གན་རྐྱལ་བྱས་ནས་མ་ཉལ། འོ་ད་མང་པོ་ཅིག་ཡོད་བ། གང་ལྟར་ཁ་སྦུབ་ཀྱི་ཀློང་ནས་ཉལ་ཡས་དང་དེ་ཚོ་ཚང་མ་གཏི་མུག་གི་ཉལ་སྟངས། གན་རྐྱལ་ཀློང་ནས་ཉལ་སྟངས་ཚང་མ་དེ་ཅིག་འདོད་ཆགས་ཀྱི་ཉལ་སྟངས། དུག་གསུམ་དུག་ལྔ་དང་འབྲེལ་བའི་གི་ཐོག་ནས་ཉལ་སྟངས་མ་ཡིན་པ་བྱས། སྟོན་པ་སངས་རྒྱས་གཟིམ་ཚུལ་གྱི་དབང་དུ་བྱས་ནས་སེང་གེ་ཉལ་སྟབས་ཀྱིས་བྱས་ནས་དེ་ཉལ་དགོས་ཡས། གཟིམ་དགོས་ཡས། བླ་མ་དྲན་བཞིན་པའི་ངང་ནས་གཟིམ་དགོས་ཡས། དེ་ཚོ་ཚང་མ་དེ་ཡོད་པ། དེ་ནི་ཞོགས་ཀས་ཡར་ལངས་ཡོང་པའི་གི་གནས་སྐབས་སུ་ནང་གི་སྨད་ཤམ་དེ་གོན་གོན་ག་རེད། ནང་གི་རྔུལ་གཟན་དེ་གོན་གོན་ག་རེད། ད་དེ་གོན་ཚར་བའི་གི་གཞུག་དེ་ལ་དེ་ནས་གང་ལྟར་འདི་ཟོན་དང་བཅས་ཏེ་ལེགས་པར་བསྐྱབས། ད་ག་རེ་གོན་དགོས་ཀྱི་རེད། ཤམ་ཐབས་ཚོ་གོན་དགོས་ཀྱི་རེད། ཤམ་ཐབས་ཚོ་གོན་པ་ཡིན་ན་ནི་གཟབ་གཟབ་བྱས་ནས་གོན་གསུང་གི་ཡོད་རེད། རེད་བ། གང་ལྟར་ཤ་ཆེན་མིག་གིས་མཐོང་མ་བཅུག་གསུང་གི་ཡོད་རེད། འོ་དེ་ནི་མ་བཅུག་གོས་ཀྱིས་བསྐྱབས་ནས་གོན་གསུང་གི་རེད། ལེགས་པར་བསྐྱབས་པ་དང་། དེ་ནི་ཤམ་ཐབས་གཉའ་བ་ལ་དཀྲིས་ནས་མ་གོན་གསུང་གི་འདུག་བ། ད་ཁྱེད་རང་ཚོ་འདི་གཞན་གྱི་དྲང་སྲོང་ཡེ་ཤེས་རྒྱལ་མཚན་གྱི་འདུལ་བའི་གི་རྣམ་བཤད་ཚོ་ལ་གཟིགས་དང་། ད་ཁ་སང་མཚན་ཉིད་པའི་གི་པར་སྐྲུན་བྱས་ཤོག་རེད་བ། དེ་ཚོ་ནང་ལ་གཟིགས་དང་། དེ་ཕྲ་ཞིང་ཕྲ་བ་ནས་ཞིབ་ཞིང་ཕྲ་བ་ནས་འདུག་ཨ་ནི་སྟོད་འགག་ཚོ་གོན་པའི་དབང་དུ་བཏང་བ་ཡིན་ན་སྟོད་འགག་དེ་ཚོ་ག་ཟེ་མགོ་ལ་མ་གོན་གསུང་གི་འདུག་བ། གང་ལྟར་ཡང་སྟོད་འགག་གོན་སྟངས་ཁོ་རང་རིམ་པ་ཁ་ཁ་རེད་བ། དེ་ཚོ་ཚང་མ་རེ་རེ་རེ་འདུག་བ། ཅིག་སྨད་གོས་དང་སྨད་འོག་དང་ད་ཅིག་དེ་ཚོ་གི་གོན་དུས་སྒང་མགོ་ནས་མར་འདུག་ཟེར་ནས་གོན་གི་རེད་བ། ཁོ་འགྲོ་སྟངས་ཅིག་རེད་བ། དེ་མ་གཏོགས་སྟོད་འགག་ཚོ་ཀླད་ཀོར་དུ་བྱས་ནས་མགོ་ལ་གོན་ནས་མགོ་ནས་མར་གོན་ཡ་འདྲ་བོ་དེ་འདྲ་ཡོད་མ་རེད་བ། སྟོད་འགག་གོན་དུས་སྒང་ལ་དེ་ཚོ་ཚང་མ་དེ་ཤམ་ཐབས་ཚོ་གཉའ་བ་ལ་དཀྲིས་ནས་གཉའ་ཐག་ལ་དཀྲིས་ནས་མ་གོན་གསུང་གི་འདུག་བ། དེ་ཚོ་ཚང་མ་གི་ད་གང་ལྟར་སྤྱོད་ལམ་གྱི་ཐོག་ནས་རེད་དེ། ཤ་ཆེན་མིག་མཐོང་བ་ལ་སོགས་མི་ལེགས་པའི་གི་སྤྱོད་ལམ་རྣམས་ནི། ཡང་དང་ཤོས་ཡར་ལངས་དུས་སྒང་ལ་ག་རེ་གོན་དགོས་རེད། དང་ཤོས་ང་ཚོ་སྟོད་གོས་གོན་དགོས་རེད། སྟོད་འགག་གོན་དགོས་རེད། གཉིས་པ་དེ་ལ་ཤམ་ཐབས་གོན་དགོས་རེད། དེ་ནས་གང་ཟེར་དུས་སྨད་འོག་གོན་དགོས་རེད། རེད་བ། དེ་ནས་ད་དེའི་ཐོག་སྨད་གོས་གོན་དགོས་རེད། ཨ་ནི་ད་ཡང་བསྐྱར་ད་ཕྱི་ལོགས་འདོན་དགོས་ཀྱི་ཡོད་ན་ནི་དཔེ་ལྷམ་དེ་ཡོད་ན་དཔེ་ལྷམ་བསྣམས་དགོས་རེད། ད་དཔེ་ལྷམ་བསྣམས་ཚར་བའི་གཞུག་ལ་གོ་རིམ་རེད། ད་ག་ཟེར་དུས་དྲང་སྲོང་པ་ཞིག་ཡིན་པ་ཡིན་ན་དེ་ག་ཟེར་དུས་འདི་དཔེ་ཞུ་བསྣམས་དགོས་ཀྱི་ཡོད་རེད། དེ་ནི་ཕེབས་དགོས་ཀྱི་ཡོད་རེད་བ། གང་ལྟར་འོ་དེ་དེ་ཚོ་གི་རྣམ་པ་རེད་དོ་བ། ཤ་ཆེན་མིག་མཐོང་བ་ལ་སོགས་མི་ལེགས་པའི་གི་སྤྱོད་ལམ་རྣམས་ནི་ཟོན་དང་བཅས་ཏེ་སྤང་བ་ལ་ཡོངས་སུ་བསླབ་པའོ། ད་དེ་ཚོ་ཚང་མ་ལ་སློབ་སྦྱོང་བྱས་ནས་ཡང་ནས་ཡང་དུ་འདི་གི་ཐོག་ལ་བསླབ་བསླབ་ཟེར་ན་མ་ཟེར་ན་བློ་སྦྱོང་བྱེད་དགོས་རེད། དེ་ཚོ་ཚང་མ་ཐོག་ལ་སྦྱོང་བརྡར་བྱས་ནས་རེད་བ། འདྲིས་པར་བྱེད་དགོས་རེད་གསུང་དགོས་རེད།